འོ་ལ་མཁས་ཚང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། ད་གཟའ་པ་སངས་ཀྱི་ལས་རིམ་དེ་མུ་མཐུད་དུ་ངོ་སྤྲོད་བྱེད་ཆོག་པ་ཞིག་ཡིན། ད་བདུན་ཕྲག་སྔོན་མ་ནང་ང་ཚོ་ངོ་སྤྲོད་བྱེད་དུས་སྒང་ལ་ཨ་ནི། ད་མན་ཇུ་དང་ཨ་ནི་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་ཡིག་ཚང་དེ་ཚོའི་ནང་ལོགས་ལ་ཨ་ནི་ད་ལྟ་ཧྥན་ཧྲུའུ་ཟེར་ཡ་གི་ཐ་སྙད་དེ་དང་ཨ་ནི་ད་ལྟ་མི་སེར་སྤེལ་ཡུལ་ཟེར་ཡ་གི་ཐ་སྙད་དེ་གཉིས་ཨ་ནི་ཁོ་རང་ཚོ་ཡོངས་ཁྱབ་ཀྱི་ངོས་འཛིན་བྱས་ནས་གཅིག་གྱུར་གཞུང་མང་ཚང་མ་གི་ངོས་འཛིན་བྱས་ནས་ཐ་སྙད་དེ་གཉིས་གོ་དོན་གཅིག་པ་དང་བེད་སྤྱོད་ཡང་གཅིག་པ་གཏང་གི་ཡོད་ཡ་གི། ད་དེ་གི་བདེན་དཔང་དང་དཔེ་མཚོན་དང་ལ་སོགས་པ་ལུང་འདྲེན་ལ་སོགས་པ་མར་ངོ་སྤྲོད་བྱས་རེད། ད་ལུང་འདྲེན་དེ་མང་པོ་ཅིག་ཡོད་དེ་གང་ལ་བདུན་ཕྲག་སྔོན་མ་ཚར་ཡོད་པ་མ་རེད། ད་ད་རེས་ངོ་སྤྲོད་བྱེད་ཡ་དེ་ལུང་འདྲེན་17པ་དེ་རེད། ད་དེའི་སྔོན་གྱི་ལུང་འདྲེན་དེ་ཚོ་ངོ་སྤྲོད་བྱེད། ད་དེ་རིང་ལུང་འདྲེན་17པ་དེ། ལུང་འདྲེན་17པ་དེ། ད་ཡིག་ཆ་ཁུངས་དེ་ནི་ཡིག་ཆ་ཁོ་རང་ད་ཆིང་གི་དུས་སྐབས་ཡིན་པ་དང་ནི་ད་ལྟ་ལིའུ་ཅིན་ཙོའུ་ཟེར་ཡ་གི་ཨ་ནི་ཙོའུ་ཟེར་ཡ་གི་ཨ་ནི་ཁོ་རང་གི་བྱེད་རྒྱུ་གི་ཆིང་རྒྱལ་རབས་ཀྱི་ཡིག་ཚང་ཐོག་ཟེར་གྱི་ཡོད། ཁ་སྣོན་མ་ཟེར་ཡ་དེ་གི་བམ་པོ་397། ཁྲིམས་སྲོལ་ཐག་གཅོད་ལྔ་པ་ཟེར་ཡ་དེ་ནང་ནས་ལུང་འདྲེན་བྱེད་རྒྱུ་རེད། ད་འདི་ལུང་འདྲེན་འདིའི་ངོ་སྤྲོད་མ་བྱས་སྔོན་ལ་ནི་རྩོམ་པ་པོ་འདི་ལ་རྒྱབ་ལྗོངས། ལུང་འདྲེན་འདི་གི་ད་ཡིག་ཆ་འདི་གི་རྒྱབ་ལྗོངས་ངོ་སྤྲོད་འདི་ཅིག་བྱས་འདུག་ད་དེའི་རྒྱབ་ལྗོངས་དེ་ཆིང་རྒྱལ་རབས་མཇུག་ཙམ་ལ་ད་ཆིང་སྲིད་གཞུང་གི་ཨ་ནི་རྩ་ཁྲིམས་ཀྱིས་བྱས་པའི་རྒྱུ་ཡི་ལམ་ལུགས་ཟེར་བ་ད་དེ་རེད། ད་均州立宪制ཟེར་ཡ་གི་ཨ་ནི་དེའི་གི་ད་ཆབ་སྲིད་ཀྱི་ལམ་ལུགས་གསར་བ་དེ་དེ་ལམ་ཀ་དེ་ལ་འགྲོ་གི་ཡིན་ཟེར་ནས་ཨ་ནི་ཁོ་ཚོས་གྲ་སྒྲིག་དེའི་སྐོར་ལ་ལས་དོན་གྲ་སྒྲིག་མང་པོ་ཅིག་བྱས་རེད། ཨ་ནི་གྲ་སྒྲིག་བྱེད་ཡ་དེ་ཨ་ནི་འབྲེལ་ཡོད་ལས་ཁུངས་ལ་གཞུང་གི་ངོས་ནས་ཨ་ནི་ལས་ཁུངས་ཁག་ལ་ད་དེ་གི་ལས་དོན་སྒྲུབ་ཡ་ལ་ཨ་ནི་བགོ་བཤའ་བྱས་ནས་ཨ་ནི་འཆར་གཞི་ལས་དོན་སོ་སོ་ལྷན་ཁག་མ་འདྲ་བ་དེ་ཚོ་བགོ་བཤའ་བྱས་ནས་ཨ་ནི་ད་ལས་དོན་དེ་སྒྲུབ་པ་རེད། དེ་མ་ཚད་ཨ་ནི་ད་ལྟ་གི་ད་ཁྲིམས་སྲིད་སྒྲིག་གཞི་ཟེར་ཡ་གི་ད་དེ་འདྲ་གི་ལས་ཁུངས་ཅིག་བཙུགས་ཏེ། ཨ་ནི་ལས་ཁུངས་སོ་སོ་ལ་འབྲེལ་བ་བྱེད་ས་དེ་ད་ལྟ་ཁྲིམས་སྲིད་སྒྲིག་ཞིབ་ལས་ཁུངས་ཟེར་ཡ་དེ་བཙུགས་ནས་ཨ་ནི་དེའི་གི་ལ་ཨ་ནི་ད་ལས་ཁུངས་ཚང་མ་གི་ཨ་ནི་ལས་དོན་སྒྲུབ་ནས་ད་ལྟ་ལས་ཁུངས་ཚང་མ་བགོ་བཤའ་བྱེད་རྒྱུ་གི་ལས་ཀ་དེ་ཨ་ནི་སོ་སོ་གི་ད་ལས་ཀ་ལས་དོན་སྒྲུབ་རྒྱུ་དེ་ཡ་སྙན་ཞུ་ཕུལ་ཡ་དང་ཨ་ནི་ལས་ཁུངས་དེ་བརྒྱུད་ནས་མ་ད་ཅིག་ག་རེ་ཟེར་དགོས་རེད། ལས་དོན་སྒྲུབ་ཡ་གི་གནས་ཚུལ་ག་འདྲ་ཡིན་པ་དེ་ལ་ད་དུས་ཚོད་ལ་ལྟ་རྟོག་བྱེད་ཡ་དང་ནི་ལྟ་སྐུལ་བྱེད་ཡ་ལ་ལམ་སྟོན་བྱེད་ཡ་ལ་སོགས་པ་དེ་བྱེད་དགོས་པ་རེད། ད་གཤམ་ནས་ལུང་འདྲེན་བྱེད་རྒྱུ་བརྗོད་བྱ་འདི་ད་ཁྲིམས་སྲིད་སྒྲིག་ཞིབ་ཁང་གི་གོང་མ་སྐབས་དེ་གི་མན་ཇུ་གོང་མ་ར་ཕུལ་རྒྱུ་གི་སྙན་ཞུ་སྙན་ཞུ་དེ་རེད་ཤག་ད་སྙན་ཞུ་དེའི་ནང་ལོགས་ནས། ད་ལི་ཧྥན་པུའུ། ལི་ཧྥན་པུའུ་ཡི་གི་ད་ལས་དོན་ཞིག་ལས་དོན་ག་རེ་བསྒྲུབས་ན་དེའི་གི་ཨ་ནི་ཆ་ཤས་ཅིག་ཨ་ནི་ད་སྐབས་དེའི་གི་ལས་དོན་བགོ་བཤའ་རྒྱག་ཡ་དང་ཨ་ནི་དེའི་སྐབས་སུ་ད་ལི་ཧྥན་པུའུ། ད་ལི་ཧྥན་ཡན་དེ་ལི་ཧྥན་པུའུ་བ་གྱུར་ཚར་འདུག་ལི་ཧྥན་པུའུ་གི་ཨ་ནི་ལས་དོན་ག་རེ་བསྒྲུབས་ཡིན་ན་དེའི་སྐོར་དེ་རེད་ཤག་ད་དེའི་གི་འདི་གི་ལུང་འདྲེན་དེ་ངོ་སྤྲོད་བྱེད་མ་དགོས་ཆེད་ལུང་འདྲེན་དེ་གི་ད་ཡིག་ཆ་ཨ་མ་དེ་ལ་ཨ་ནི་རྩོམ་པ་པོ་འདི་ལ་ད་དེ་ཕལ་སྐད་ནང་ལ་ཨ་ནི་དོན་སྙིང་དེ་བསྒྱུར་ནས་མ་གོ་འདུག་ཡིག་རྙིང་དེ་གོང་ན་ཡོད་ཡ་ཆེ། ད་འདི་གི་ད་བརྗོད་སྙིང་འདྲ་བོ་ཅིག་རེད་ཟེར་ན། ད་ནུབ་ཕྱོགས་བཙན་རྒྱལ་རྒྱལ་ཁབ་དེ་ཚོ་ཨ་ནི་ད་ཁྲིམས་སྲིད་དང་ཡང་ན་ད་དམངས་གཙོའི་རྒྱལ་ཁབ་དེ་ཚོ་གི་ཨ་ནི་ཁོ་རང་ཚོ་གི་ཨ་ནི་མི་སེར་སྤེལ་ཡུལ་ད་ཧྥན་ཀྲེན་ཟེར་གི་འདུག་ཨ་ནི་ཁོ་ཚོ་ཡིག་ཆ་ན་ད་དེ་ལ་ག་འདྲ་ཅིག་དབང་སྒྱུར་བྱེད་ཡ་ཚོད་འཛིན་བྱེད་ཀྱི་ཡོད་ཡ་དེ་གི་ཁོ་རེད། ད་དེའི་དབང་སྒྱུར་བྱེད་དུས་ལ་གཙོ་བོ་དེ་ཨ་ནི་ད་ལྟ་ག་རེ་བྱེད་དགོས་རེད་ན་ཁོ་རང་ཚོ་གི་ད་བདག་སྐྱོང་གི་གནད་འགག་ནི་ཨ་ནི་མི་སེར་སྤེལ་ད་དེ་ཁོ་རང་མི་སེར་སྤེལ་ཡུལ་གི་ས་གནས་ས་བ་བྱེད་ཀྱི་མི་སེར་སྤེལ་ཡུལ་བྱ་རྒྱུ་དེ་ཁོ་རང་ཚོ་གི་ད་སེར་སྤེལ་ཟེར་ཡ་ཚིག་དེ་བེད་སྤྱོད་བྱེད་འདུག་ད་མི་སེར་སྤེལ་ཡུལ་ཟེར་བ་ཟེར་ནས་ཨ་ནི་མི་སེར་སྤེལ་ཡུལ་དབང་སྒྱུར་བྱེད་ཀྱི་ཡོད་ཡ་དེ་གནས་སྟངས་རེད། དེ་ཡིན་པའི་ཆ་ནས་ད་ང་ཚོ་གི་ཡང་ ད་ལྟ་སོག་པོ་གི་ས་ཁུལ་ལ། སོག་པོའི་ས་ཁུལ་ལ་ངེས་པར་དུ་གང་མགྱོགས་ཀྱི་ཨ་ནི་ས་རྒོད་སློག་པ་དང་ད་ས་ཞིང་འཐུ་ཡ་ལ་སོགས་པ། ས་རྒོད་འཐུ་ཡ་ལ་སོགས་པ། ཕྱུགས་ལས་དར་སྤེལ་བྱེད་ཡ། དེ་ཚོ་ལས་དགོས་ཀྱི་འདུག་ཟེར། ཡིན་ན་ཡང་འདས་པའི་ལོ་འགའི་ནང་ལ་ད་རང་རྒྱལ་གྱི་ལི་ཧྥན་པུའུ་ལ་ནི་གྲུབ་འབྲས་མེད་པ་མ་ཟད། ད་ལི་ཧྥན་པུའུ་གྲུབ་འབྲས་ཐོན་མེད་གི་ཟེར། ངོ་མ་ད་ལི་ཧྥན་པུའུ་ཉམས་ཞིབ་པུའུ་དེ་གང་ལ་འདས་པའི་ལོ་རྒྱུས་ནང་ལོགས་ལ་ལི་ཧྥན་པུའུ་གི་གྲུབ་འབྲས་ཐོན་མེད་གི་ཟེར། གྲུབ་འབྲས་ཐོན་མེད་པ་མ་ཟད། ཐ་ན་ད་སོག་པོའི་ཡུལ་ལ་བརྟག་དཔྱད་བྱས་པའི་གྲངས་འབོར་ཙམ་ཡང་སྟོན་རྒྱུ་མེད་གི་ཟེར། ད་དེ་ལ་ཞིབ་འཇུག་བྱས། སོག་པོའི་ས་ཁུལ་ལ་ཞིབ་འཇུག་བྱས་དེ་གི་གྲུབ་འབྲས་ཙམ་ཡང་སྟོན་རྒྱུ་མེད་གི་ཟེར། དེ་ཡིན་པའི་ཆ་ནས། ད་གོང་མ་ལ་སྙན་ཞུ་ཕུལ་བ་རེད་བ། ད་གོང་མ་ལ་སྙན་ཞུ་ཕུལ། ད་གོང་མ་ཆེན་པོ་གིས་ཨ་ནི་ངེས་པར་དུ་བཀའ་བཏང་ནས་ལི་ཧྥན་པུའུ་ཡི་ད་ལས་དོན། ལི་ཧྥན་པུའུ་ཨ་ནི་ལས་དོན་གྲུབ་འབྲས་སྟོན་དགོས་ཀྱི་འདུག་ཟེར། དེ་རེད་ཤག་ད་འདི་ནི་ད་ལྟ་གི་ལུང་འདྲེན་དེ་ཁོང་གི་རྒྱབ་ལྗོངས། ལོ་རྒྱུས་རྒྱབ་ལྗོངས་བཤད་ཡ་ནང་བཞིན་རེད། ད་སྐབས་དེ་ལ་མན་ཇུ་གཞུང་གི་ཨ་ནི་ཆབ་སྲིད་ཀྱི་ལམ་ལུགས་དེ། གོང་མ་ལམ་ལུགས་འདི་ལ་ད་འགྱུར་བ་མ་བཏང་རང་བཏང་གི་ད་དཀའ་ངལ་ཆེན་པོ་ཅིག་འཕྲད་ནས། ཕྱི་ནང་ཚང་མ་གི་དཀའ་ངལ་ཅིག་འཕྲད་ནས། ཨ་ནི་ཁོ་རང་ཚོ་གི་ད་ཁྲིམས་སྲིད་རྒྱལ་ཁབ་ཟེར་ན་འདྲ། ཨ་ནི་ཅིག་ད་གང་ལྟར་ཀྱང་ད་རྩ་ཁྲིམས་ཀྱིས་བཅས་པའི་གོང་མའི་ལམ་ལུགས་ཟེར་ཡ་ཅིག་ཅུན་ཀྲུའུ་ཆན་ཀྲི་ཟེར་ཡ་ཨ་ནི་ད་ལམ་ལུགས་དེ་ལ་འགྲོ་ཡ་གྲ་སྒྲིག་བྱས། དེ་གྲ་སྒྲིག་བྱས་པའི་སྐབས་སུ་ཨ་ནི་ལྷན་ཁང་སོ་སོ་ལ་ལས་ཀ་བགོ་བཤའ་བྱས། ཡིན་ན་ལ་དེ་ཚོ་ལ་ཅུས་གི་ད་ལྟ་གི་ལས་ཁུངས། ད་ལས་དོན་དེ་ཚང་མ་ལ་ཨ་ནི་ག་རེ་ཟེར་དགོས་རེད། ལྟ་རྟོག་བྱེད་མཁན་དེ་ཁྲིམས་སྲིད་སྒྲིག་ཞིབ་ཁང་ཟེར་ཡ་དེ་འདྲ་ཅིག་བཙུགས་ནས། ཨ་ནི་ད་དེའི་གི་ལྷན་ཁང་སོ་སོ་གི་ལས་དོན་ག་འདྲ་ཅིག་སྒྲུབ་གི་འདུག་ཡག་པོ་སྒྲུབ་ཡོད་མེད་དེ་ཚོ་སྐོར་ལ་ནི་བརྟག་དཔྱད་ཞིབ་འཇུག་བྱེད་ཀྱི་ཡོད་ཡ་དེ་རེད། ད་ད་རེས་གི་ལུང་འདྲེན་འདིའི་ལྟ་བུ་མཚོན་ན། ད་ལྟ་ད་ཁྲིམས་སྲིད་སྒྲིག་ཞིབ་ཁང་ཟེར་ནོ་འདིའི་གི་གོང་མ་ལ་སྙན་ཞུ་ཕུལ་ནས། ལི་ཧྥན་པུའུ་གི་ཨ་ནི་ལས་ཀ་ཡག་པོ་བྱེད་གི་མི་འདུག་ཟེར། ངོ་མ་ཡིན་ན་ད་ལས་ཀ་ཡག་པོ་བྱེད་མི་འདུག་ཟེར། ད་ད་ལྟ་ཡིན་ན། ད་སོག་པོ་ལྟ་བུ་མཚོན་ན། ད་ཕྱི་རྒྱལ་ལ་སློབ་སྦྱོང་བྱས་ནས། ཕྱི་རྒྱལ་གྱི་གླིང་གི་བཙན་དབང་རྒྱལ་ཁབ་དེ་ཚོ་གི་ཁོ་ཚོ་མི་སེར་སྤེལ་ཡུལ་གྱི་ས་ཁུལ་ལ་ཨ་ནི་སྲིད་ཇུས་སྤེལ་ཡ། དབང་སྒྱུར་བྱེད་ཡ། དོ་དམ་བྱེད་ཡ་དེའི་སྐོར་ལ་ད་ག་རེ་ཟེར་དགོས་རེད། དེ་བརྟེན་ནས་ཨ་ནི་ང་རང་ཚོ་གི་ད་སོག་པོའི་ས་ཁུལ་ལ་དེ་འདྲ་བྱེད་དགོས་འདུག་ཟེར། སོག་ཡུལ་ལ་དེ་འདྲ་བྱེད་དགོས་འདུག་ཟེར། ད་ཡིན་ན་ཡང་ལི་ཧྥན་ཡོན་གྱིས། ད་གོང་ནས་བཤད་ཡ་ནང་བཞིན་ལི་ཧྥན་ཡོན་ཟེར་ཡ་འདི། ལི་ཧྥན་པུའུ་ཟེར་ཡ་འདི་ཨ་ནི་ད་སོག་པོ་གི་ལས་དོན་སྒྲུབ་མཁན་ཅིག་ཡིན་དུས་སྒང་ལ། ཨ་ནི་ཁོ་རང་གི་ད་སོག་པོ་འདས་པའི་ལོ་རྒྱུས་ནང་ལོགས་ནས་ཁོ་རང་གི་ད་གྲུབ་འབྲས་ཅིག་ཡ་ཐོན་མེད་པ། སོག་པོའི་སྐོར་ལ་ཨ་ནི་དབང་སྒྱུར་བྱེད་ཡ་ལ་སོགས་པ་གྲུབ་འབྲས་ཐོན་མེད་པ་མ་ཟད། ཨ་ནི་ཁོ་རང་ཚོ་གི་བརྟག་དཔྱད་བྱས་ནས། སོག་ཡུལ་ལ་བརྟག་དཔྱད་བྱས་ནས་ཅིག་གྲངས་ཀ་འདྲ་བོ་བཀོད་ནས། ཅིག་གནས་ཚུལ་འདྲ་བོ་བཀོད་རྒྱུ་དེ་འདྲ་ཐོན་རྒྱུ་མེད་གི་ཟེར། དེ་ནི་སྒང་ལ་ད་འདི་འདི་འདྲ་བྱས་ན་འགྲིག་གི་མ་རེད། འགྲིག་གི་མེད་ཙང་ཨ་ནི་ད་གོང་མ་ལ་སྙན་ཞུ་ཕུལ་ནས། གོང་མ་ལ་ད་ཁྱེད་རང་གིས་ལི་ཧྥན་པུའུ་ཟེར་ཡ་འདི་ལྷན་ཁང་འདི་ལ་བཀའ་བཏང་ནས། ཨ་ནི་ད་ལས་དོན་སྒྲུབ་ཡ་དང་། ལས་དོན་གྲུབ་འབྲས་ཨ་ནི་སྟོན་དགོས་ཡ་དེ་འདྲ་ཆགས་ཀྱི་འདུག་ཟེར་ཡ་དེ་རེད། ད་འདིའི་ནང་ལོགས་ནས་ད་ལུང་འདྲེན་འདིའི་གི་ཅིག་ལངས་ཕྱོགས་དང་། འདིའི་གི་བརྗོད་བྱ་གི་ནང་དོན་གི་གསལ་བོ་དང་ག་རེ་བསྟན་འདུག་ཟེར་ན། ད་འདི་གིས་ག་རེ་བྱེད་དགོས་རེད་ན། ང་ཚོའི་མན་ཇུ་གཞུང་གིས་ཡང་ནུབ་ཕྱོགས་ཀྱི་བཙན་དབང་རྒྱལ་ཁབ་དེ་ཚོ་གི་མི་སེར་སྤེལ་ཡུལ་གི་བྱ་སྤྱོད་དེ་ལ་སློབ་སྦྱོང་དང་། ཨ་ནི་སློབ་སྦྱོང་དང་། ཨ་ནི་སློབ་སྦྱོང་དང་དེ་ལ་དཔེ་བལྟས་ནས། ཨ་ནི་ང་ཚོ་གི་མི་སེར་སྤེལ་ཡུལ་ས་ཁུལ་སོག་པོ། དཔེར་ན་སོག་པོ་ས་ཁུལ་ལྟ་བུ་ལ་ལག་བསྟར་བྱེད་དགོས་འདུག་ཟེར། ནུབ་ཕྱོགས་ཀྱི་མི་སེར་སྤེལ་ཡུལ་གྱི་ལམ་ལུགས་དེ་ལག་བསྟར་བྱེད་དགོས་འདུག་ཟེར། ཡིན་ན་ཡང་ང་ཚོ་གི་ཐ་ན་ཨ་ནི་ང་ཚོ་གི་ཐག་ཉེ་ན་ཡོད་ཡ། ད་ཁོ་རང་ཐག་རིང་དང་ཐག་ཉེ་རིང་གཉིས་བྱས་ནས། ཨ་ནི་ཉེ་བའི་མཐའ་མཚམས་ཀྱི་ཨ་ནི་མི་སེར་སྤེལ་ཡུལ་ནང་སོག་ཟེར་གོ་རེད། ད་ནང་སོག་གི་མི་སེར་སྤེལ་ཡུལ་དེ་ལ་ཨ་ནི་ནང་སོག་ལ་ཨ་ནི་ང་ཚོ་གི་ད་མི་སེར་སྤེལ་ཡུལ་གི་ལག་བསྟར་བྱེད་ཡ་དེ་ལ། ད་ང་ཚོ་གི་མི་སེར་སྤེལ་ཡུལ་ལྷན་ཁང་། ད་ལྟ་ལི་ཧྥན་པུའུ་ཟེར་ཡ་འདི་གི་ཨ་ནི་ཅིག་བྱེད་ཐབས་དང་། ཨ་ནི་གྲུབ་འབྲས་ལ་སོགས་པ་རྩ་བ་ནས་སྟོན་ཡ་མི་འདུག་དེ་ཡིན་པའི་ཆ་ནས་འདི་ལ་ད་ངེས་པར་དུ་ཨ་ནི་བྱེད་ཐབས་གསར་པ་དང་། ཨ་ནི་ལག་བསྟར་ བྱེད་དགོས་ཡ་དང་དེ་ལ་བྱེད་ཐབས་ག་རེ་སྤེལ་དགོས་ན་སྤེལ་དགོས་འདུག་ཟེར་ཡ་གི་དེའི་རྣམ་འགྱུར་དེ་ད་གསལ་བོ་བསྟན་འདུག་ཟེར། དེ་མ་ཚད་ད་ལྟ་ད་གི་ལུང་འདྲེན་འདིའི་ནང་ལོགས་ལ་ནི། ཅིག་སོག་པོ་སོག་ཡུལ་ལྟ་བུ་མཚོན་ན་ནི་ཐ་སྙད་གཉིས་བེད་སྤྱོད་བྱས་ཡོད་ཡ་དེ་འདྲ་གི་གནས་སྟངས་ཅིག་རེད་ཤག་ད་ང་ཚོ་རྒྱུན་དུ་ཁ་ནང་ལ་གོ་འདོད་ཡོད་ཡ་ཕྱི་སོག་ཟེར་ཡ། སོག་པོ་རྒྱལ་ཁབ་དེ་ལ་ནི་ཅིག་ད་རྒྱང་རིང་གི་མཐའ་མཚམས་ཟེར་ཡ་དེ་ཐག་རིང་པོ་ཡིན་ཡ་གི་མཐའ་མཚམས་ཟེར་ཡ་དང་ཨ་ནི་ནང་སོག་ད། ཁ་ཤས་ཁ་ཚང་དེ་རང་ལྷོ་སོག་འདྲ་བོ་ཟེར་གི་འདུག་ལྷོ་ཕྱོགས་ཀྱི་སོག་པོ་ད་ལྷོ་ཕྱོགས་སོག་པོ་ལྷོ་མ་འདི་གི་ད་འདི་དང་ཨ་ནི་ད་ནང་སོག་ཟེར་ཡ་འདི་ལ་ཨ་ནི་ཁོ་ཚོ་ཉེ་བའི་མཐའ་མཚམས་ཟེར་ཡ་འདི་འདྲ་གི་ཐ་སྙད་བེད་སྤྱོད་བྱས་ནས་ཨ་ནི་འདིའི་གི་བདག་དབང་བྱེད་ཡ་དེ་ས་བོ་ཅིག་བདག་དབང་བྱེད་ཡ་དེ་ཨ་ནི་ཆིན་སྲིད་གཞུང་གི་ངོས་འཛིན་དེ་ག་འདྲ་ཅིག་རེད་ཟེར་ན། ཨ་ནི་ད་ལྟ་གི་ད་ཧྥན་ཧྲུའུ་ཟེར་ཡ་ད་མི་སེར་སྤེལ་ཡུལ་ཁོངས་གཏོགས་ཀྱི་ཧྥན་སོག་པོ་ཟེར་ཡ་འདི་ཨ་ནི་རང་རེའི་རྒྱལ་ཁབ་ཀྱི་མཐའ་མཚམས་ཀྱི་ཕྱི་ལོགས་ན་ཡོད་ཡ། ད་འདི་ན་ས་བོ་དེ་སྟོན་གི་རེད། མཐའ་མཚམས་ཀྱི་ཕྱི་ལོགས་ན་ཡོད་ཡ། དེ་འདི་སྒང་ལ་ད་སོག་པོ་ཟེར་ཡ་འདི་ཨ་ནི་སོག་པོ་རྒྱལ་ཁབ་འདི་ཨ་ནི་མན་ཇུ་གི་མངའ་ཁོངས་མ་ཡིན་པའི་ཁོ་རང་ཕྱི་རྒྱལ་ཁབ་ཅིག་ཡིན་པ་དེ་རང་བཞིན་གྱི་ཐོན་ར་ས་མཚམས་ཀྱི་ཕྱི་ལོགས་ཟེར་ཡ་དེ་ཚིག་དེ་དེ། གལ་ཏེ། འདི་འདྲ་རེད་ཟེར་ནི་དེ་ད་ཁོ་དེ་ལྟར་མིན་ན་ཨ་ནི་ཁོ་རང་ཚོ་གིས་ད་སོག་པོ་དེ་ཨ་ནི་རྒྱ་ནག་གི་མངའ་ཁོངས་ཀྱི་ནང་ལོགས་ཡང་ན་ཁོ་རང་གི་མཐའ་མཚམས་ཀྱི་ནང་ལོགས་ལ་ཆགས་དགོས་ཡ་དེ་འདྲ་གནས་སྟངས་ཅིག་ཁོ་རང་གི་དབང་སྒྱུར་བྱེད་ཀྱི་ཡོད་ན་ཨ་ནི་ཁོ་རང་གི་ད་མཐའ་མཚམས་ཀྱི་ཕྱི་ལོགས་ཟེར་དེ་འདྲ་རྒྱལ་མཚམས་ཀྱི་ཡང་ན་རྒྱལ་མཚམས་ཀྱི་ཕྱི་ལོགས་ཟེར་ཡ་དེ་འདྲ་གི་ཐ་སྙད་བེད་སྤྱོད་བྱེད་ཀྱི་མ་རེད་པ་ཟེར་དེ་འདྲ། དེ་འདི་སྒང་ལ། ད་འདི་ཕྱི་སོག་ལྟ་བུ་མཚོན་ན། ཨ་ནི་ནང་སོག་ལས། ཕྱི་སོག་དང་ལྡན་ན་ཨ་ནི་ནང་སོག་དེ་ཨ་ནི་རྒྱ་ནག་གི་མཐའ་མཚམས་དང་ཉེ་བ་ཡིན་པ་ལ་སོགས་པ་ད་འདི་འདྲ་གི་ཐ་སྙད་མང་པོ་ཅིག་བེད་སྤྱོད་བྱས་འདུག་ཟེར། ད་ཡིན་ན་ཡང་མྱི་ཁ་ཤས་ཀྱིས་འདི་འདྲ་གི་རྩོད་པ་རྒྱག་སྲིད་ཀྱི་རེད་ཟེར། ལུང་འདྲེན་17པ་ནང་ནས། ཨ་ནི་སོག་པོ་ལ་ཨ་ནི་ད་ལྟ་གི་ད་རྩ་ཁྲིམས་ཀྱིས་བཅས་པའི་རྒྱལ་བའི་ལམ་ལུགས་ཟེར་ཡ་འདི། ཨ་ནི་ལག་བསྟར་བྱེད་ཀྱི་ཡིན་ཟེར་བཤད་ཡ་མ་གཏོགས་ཨ་ནི་བཤད་ཡ་རེད་ཟེར། ད་ནུབ་ཕྱོགས་ཀྱི་ནུབ་ཕྱོགས་བཙན་རྒྱལ་རིང་ལུགས་ཀྱི་ཨ་ནི་མི་སེར་སྤེལ་ཡུལ་གྱི་དབང་སྒྱུར་དེ་སྤེལ་གྱི་རེད་དེ་འདྲ་བཤད་པ་ཙམ་རེད་ཟེར། དེའི་བཤད་པ་མ་གཏོགས་ཨ་ནི་བོད་ལ་ཡང་དེ་འདྲ་གི་སྲིད་ཇུས་ལག་བསྟར་བྱེད་ཀྱི་ཡིན་ཟེར་དེ་འདྲ་བཤད་མི་འདུག་བ་ཟེར། དེ་ཡིན་པའི་ཆ་ནས་ཨ་ནི་ད་མེས་རྒྱལ་རྒྱལ་ཁབ་ཀྱི་ཨ་ནི་སོག་པོ་རྒྱལ་ཁབ་དེ་ཨ་ནི་མི་སེར་སྤེལ་ཡུལ་ངོས་འཛིན་བྱས་རུང་མི་སེར་སྤེལ་ཡུལ་བསྒྱུར་རུང་། ཡིན་ན་ཡང་ད་བོད་ད་ལྟ་ཁོངས་གཏོགས་ཀྱི་ཧྥན་ད་ལྟ་ཧྥན་ཧྲུའུ་ཟེར་ཡ་འདི་ཨ་ནི་དམིགས་བསལ་ཡིན་ཟེར་དེ་འདྲ་རྩོད་པ་རྒྱག་སྲིད་ཀྱི་རེད་ཟེར། དེ་ཨ་ནི་ལུང་འདྲེན་དང་པོ་ནས་ལུང་འདྲེན་17བར་དུ་ཨ་ནི་ཁྱད་པར་འདུག་ཨ་ཟེར་དེ་འདྲ་རྩོད་པ་རྒྱག་སྲིད་ཀྱི་རེད་ཟེར། དེ་མིན་སྒང་ལ་ད་གཤམ་ནས་ང་ཚོ་གི་ལུང་འདྲེན་གྱི་ག་རེ་དང་གཤམ་ནས་ལུང་འདྲེན་བྱེད་ཡ་བརྗོད་བྱ་དེ་གི་ག་རེ་དང་ཧོང་བྱེད་ཀྱི་ཡིན་ཟེར་ན། འདི་ལྟ་བུའི་རྩོད་པ་ད་གོང་ནས་བཤད་ཡ་འདི་ལྟ་བུའི་རྩོད་པ་རྒྱག་ཡ་ཡིན་ན། འདི་གི་ཕྱེད་ཀ་དེ་ཨ་ནི་ཁོ་ངོ་མ་ཅིག་ཡང་དག་ཡིན་པ་འདྲ་བོ་ཅིག་ཆགས་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཆིན་རྒྱལ་རབས་གི་ཆིན་རྒྱལ་རབས་དུས་སྐབས་ཀྱི་བོད་དེ་དོན་དམ་པའི་ཨ་ནི་སོག་པོ་དང་ཁྱད་པར་ཡོད་ཡ་དེ་འདྲ་རེད་ཟེར། དེ་བདེན་པ་རེད་ཟེར། རྒྱུ་མཚན་ག་རེ་ཟེར་ན་སོག་པོ་གི་ས་ཆ་མང་པོ་ཅིག་ཨ་ནི་མན་ཇུ་གི་དབང་སྒྱུར་བྱས་ནས་དབང་ཅིག་ག་རེ་ཟེར་དགོས་རེད། ཚོད་འཛིན་བྱས་ནས་ཨ་ནི་མི་སེར་སྤེལ་ཡུལ། ཁོ་རང་ཚོ་དབང་འོག་ལ་ཡོད་ཡ་གི་མི་སེར་སྤེལ་ཡུལ་གྱུར་ཡ་རེད་ཟེར། ཡིན་ན་ཡང་བོད་ནི་ཨ་ནི་ཁོ་རང་ཚོ་གི་ད་ག་དུས་ཡིན་ན་ཉིན་མཚན་དུས་དྲུག་ཏུ་སེམས་བློའི་ནང་ན་འཁོར་སྡོད་ཡ་མ་གཏོགས་དོན་དམ་པའི་རྩ་བ་ཉིད་ནས་ཨ་ནི་ཁོ་རང་ཚོ་ གི་ཚོད་འཛིན་བྱེད་མ་ཐུབ་ཡ་དང་ཁོ་རང་ཚོ་དབང་འོག་ལ་མེད་ཡ་གི་རྩ་བ་ཉིད་ནས་དོན་དམ་པའི་དབང་སྒྱུར་དང་ཨ་ནི་ཚོད་འཛིན་བྱེད་མ་ཐུབ་ཡ་མི་སེར་སྤེལ་ཡུལ། མི་ལན་ནང་གི་ཡང་ན་བསམ་བློའི་ནང་གི་ཨ་ནི་མི་སེར་སྤེལ་ཡུལ་རེད་ཟེར། དེ་མིན་ཆ་ནས་གོང་གི་རྩོད་པ་དེ་ཕྱེད་ཀ་དེ་འགྲིག་ཡོད་རེད་ཟེར། དེ་ནས་ད་ལུང་འདྲེན་18པ་རེད། ད་ལུང་འདྲེན་18པ་རྒྱ་ཡིག་གི་དེབ་ཡོད་མཁན་དེ་ཚོ་ཡིན་ན་འདི་གི་ཡོང་ཁུངས་དེ་ཨ་ནི་རྗེས་ནས་ཞུ་དག་བྱས་རེད། འདི་ནོར་འཁྲུལ་ནོར་བསྡད་ཡོད་ཡ་འདྲ་བོ་ཆགས་བསྡད་ཡོད་རེད། རྗེས་ནས་ད་ང་ཚོ་དེབ་ཞུ་དག་བྱས་དེ་སྒང་ལ་ཡང་བསྐྱར་རྩོམ་པ་པོ་ཁོ་རང་གི་ཨ་ནི་བཟོ་བཅོས་བརྒྱབ་ནས། ད་བོད་ཡིག་དང་དབྱིན་ཇིའི་ནང་ལོགས་ན་འདི་བཟོ་བཅོས་བརྒྱབ་ཚར་རེད། འདི་གི་ཡོང་ཁུངས་འདི་ཨ་ནི་དེབ་གི་ནང་ལ་བཀོད་ཡ་འདི་མ་རེད། འདི་ད་ལྟ་བཟོ་བཅོས་བརྒྱབ་ཡ་དེ་ཆིན་རྒྱལ་རབས་ཀྱི་ཡོང་ཁུངས་དེ་ཨ་ནི་ཆིན་རྒྱལ་རབས་ཀྱི་ད་བོད་དོན་ཞུ་ཡིག་ཟེར་ཡ་གི་དེ་གི་སྨད་ཆ། ཀྲང་ཡིན་ཐང་གི་ཨ་ནི་ཞུ་ཡིག་ཟེར་ཡ་དེ། ཨ་ནི་དེ་རེད། དེའི་ནང་ལོགས་ཀྱི་ཨ་ནི་ཕྱི་རྒྱལ་ལས་དོན་པུ་ལ་བཏང་བའི། ཕྱི་རྒྱལ་ལས་དོན་པུ་ལ་བཏང་བོད་དབང་སྒྱུར་སྐོར་ལ་ཕྲན་གྱི་ཞུ་བྱའི་གློག་འཕྲིན་ཟེར་ཡ། ད་གློག་འཕྲིན་ཅིག་རེད་ཤག་འདི་གློག་འཕྲིན་ཐོག་ནས་ཨ་ནི་འདི་ད་ཕྱི་སྲིད་ལས་ཁུངས་ཕྱི་འབྲེལ་ལས་ཁུངས་ལ་བཏང་ནས་བོད་ལ་དབང་སྒྱུར་ག་འདྲ་ཅིག་བྱེད་དགོས་ཡོད་ན་དེའི་སྐོར་ལ་ཨ་ནི་ཕྲན་ཁོ་རང་གི་བསམ་ཚུལ་ཟེར་ཡ་དེ་འདྲ་གི་གློག་འཕྲིན་ཅིག་རེད་ཤག་དེ་ཡང་ཀོང་ཞི་ཁྲི་ལོ་33པ། ཟླ་བ་དང་པོའི་ཚེས་13ཉིན། 1907ལོའི་ཟླ་བ་གཉིས་པའི་ཚེས་25ཉིན། ཤོག་གྲངས་དེ་དེབ་དེ་གི་ཤོག་གྲངས་1328ནས་1330ཐམ་པ་བར་དུ་ཡོད་རེད། ཨ་ནི་ད་ལྟ་རྒྱ་ཡིག་གི་པར་ཐེངས་དང་པོའི་ནང་ལོགས་ཀྱི་ཨ་ནི་ཡོང་ཁུངས་དེ་ནོར་བསྡད་རེད། དེ་ལ་བཟོ་བཅོས་རྒྱག་དགོས་ཡ་འདྲ་བོ་ཅིག་ཆགས་ཡོད་རེད། འོ་ད་འདིའི་གི་ལུང་འདྲེན་18པ་གཤམ་ནས་ང་ཚོ་གོ་རྒྱུ་གི་ད་ལྟ་ལུང་འདྲེན་18པ་འདིའི་གི་ད་ལོ་རྒྱུས་རྒྱབ་ལྗོངས། ཡིག་ཆ་འདི་གི་རྒྱབ་ལྗོངས་དེ་ཡང་མར་ངོ་སྤྲོད་ཅིག་བྱས་ཡོད་པ་རེད། ད་རྒྱབ་ལྗོངས་དེ་ལྟ་བུ་མཚོན་ན། ཆིང་སྲིད་གཞུང་གི་སྤྱི་ལོ་1876གི་ལོ་ལ་ཨ་ནི་ཡན་ཐེ་ཆིངས་ཡིག་ཟེར་ཡ་འདི། ཆིངས་ཡིག་འདི་དབྱིན་ཇི་མིང་དེ་ཡན་ཐེ་ཆིངས་ཡིག་ཟེར་ཡ་འདི་བཞག་ཨ་ནི་བཞག་དེའི་སྐབས་སུ་བོད་ལ་གསང་བ་བྱས་ནས་ཨ་ནི་བོད་ཀྱི་ཐོབ་ཐང་དབྱིན་ཇི་ལ་བཙོང་བཞག་རེད་ཟེར། ད་ཆིངས་ཡིག་དེ་ད་ཕལ་ཆེར་ཚང་མ་གི་ལོ་རྒྱུས་དེ་ཚོ་དོ་སྣང་བྱེད་མཁན་ཚང་མ་གིས་ད་ཕལ་ཆེར་མཁྱེན་གྱི་ཡོད་རེད། ད་ཡིན་ན་ཡང་ཆིངས་ཡིག་འདིའི་སྐོར་ལ་ག་རེ་ཟེར་དགོས་རེད། བོད་པ་གི་ལོ་རྒྱུས་སྨྲ་བ་ཡིན་ཟེར་མཁན་དང་ཨ་ནི་ལོ་རྒྱུས་ཡིག་ཆ་མང་པོ་ནང་ལོགས་ལ་ད་ལྟ་གི་ཡན་ཐེ་ཆིངས་ཡིག་ཟེར་ཡ་འདིའི་སྐོར་ལ་ད་ཅིག་ག་རེ་ཟེར་དགོས་རེད། གོ་ལོག་ཐེབས་ཟེར་ན་འདྲ། ཨ་ནི་འགྲེལ་བཤད་ལོག་པ་བརྒྱབ་ཟེར་ན་འདྲ། དེ་འདྲ་གི་རྙོག་དྲ་མང་པོ་ཅིག་ད་ཉེ་བའི་ལོ་ཁ་ཤས་ནང་མང་པོ་ཅིག་བྱུང་བསྡད་འདུག་དེ་འདི་སྒང་ལ་ད་དེབ་འདིའི་ནང་ལོགས་ལ་ད་ལྟ་གི་ཡན་ཐེ་ཆིངས་ཡིག་འདིའི་སྐོར་ད་ཡང་སེ་ཡང་སེ་ལྷག་པར་དུ་ད་འདི་རྗེས་ཀྱི་ལེའུ་དེ་ཚོ་ནང་ཐེངས་མང་པོ་ཐོན་ཡོང་གི་རེད། འདི་དཔེ་དེ་གནད་འགག་ཅིག་ཆགས་བསྡད་ཡོད་རེད། ཆིན་རྒྱལ་རབས་དང་ཆིན་སྲིད་གཞུང་དང་དབྱིན་ཇི་གཉིས་ཆ་གི་ཆིངས་ཡིག་འདི་བཞག་དུས་སྒང་ལ། ཆིངས་ཡིག་འདི་རྩ་བའི་ཆིངས་ཡིག་འདི་ངོ་སྤྲོད་ཅིག་བྱས་ན། ཆིངས་ཡིག་འདི་རྩ་བའི་སྒང་ནས་ཁོ་རང་དེ་མ་རེད། ཅིག་ག་རེ་ཟེར། རྒྱལ་ཁབ་ཀྱི་བདག་དབང་དང་ཡང་ན་ཅིག་དེ་ཚོ་འབྲེལ་བ་གཅིག་ཡང་ཆགས་ཀྱི་མ་རེད། འདི་གི་རྒྱབ་ལྗོངས། ཆིངས་ཡིག་འདི་གི་རྒྱབ་ལྗོངས་དེ་ག་རེ་བྱས་རེད་ཟེར་ན། དབྱིན་ཇི་གི་མི་ཁ་ཤས་ཅིག་ད་ལྟ་ཡུན་ནན་གྱི་ཕྱོགས་དེ་ལ་སོང་བ་རེད། ད་ཁོ་རང་ཚོ་བརྟག་དཔྱད་བྱེད་མཁན་ཡིན་ཟེར་དེ་འདྲ། ད་ཁོ་རང་ཚོ་ཕྱི་རྒྱལ་ཁ་ཤས་ཅིག་སོང་། དབྱིན་ཇིའི་མི་ཁ་ཤས་ཅིག་སོང་། དབྱིན་ཇིའི་མི་དེ་ཚོ་སོང་ནས་ཨ་ནི་ད་ལྟ་ད་འདི་ཡུན་ནན་གྱི་ས་ཆ་དེ་ནས་ཨ་ནི་ས་ཁུལ་དེ་གི་གྲངས་ཉུང་མི་རིགས། ད་ཁོ་རང་ཚོ་བཤད་སྟངས་དེ་རེད། ཡིག་ཆ་ནང་གྲངས་ཉུང་མི་རིགས་ཀྱི་ས་ཁུལ་ལ་སོང་། ཨ་ནི་དེ་ནས་ཁོ་ལུ་ཕ་རོལ་ཚོ་ལ། ཁོ་རང་ཚོ་ཕ་རོལ་ལ་རྩོད་པ་བྱུང་། ད་ས་གནས་མི་མང་གིས་ཨ་ནི་ཁོ་དབྱིན་ཇི་དེ་ཅིག་དབྱིན་ཇི་ཁ་ཤས་ཅིག་བསད་བཞག་རེད། བསད་བཞག་དེའི་སྒང་ལ་ད་དེ་ག་རེ་ཟེར་དགོས་རེད། ཡར་བཏང་མཁན་འབྲེལ་བ་ཆགས་རྒྱུ་དེ་ཨ་ནི་མན་ཇུ་གཞུང་དང་འབྲེལ་ནས་བཏང་རྒྱུ་ཡིན་དུས་སྒང་ལ། ད་དེ་གི་དབྱིན་ཇི་མི་བསད་སོང་བ་དེ་ལ་ཨ་ནི་ད་མན་ཇུ་གཞུང་གི་ཕར་དེ་དབྱིན་ཇི་སྲིད་གཞུང་ལ་ན་གུན་གསབ་སྤྲད་ཡ་ལ་སོགས་པ་ད་དེ་འདྲ་གི་དོན་རྐྱེན་དེ་གི་ཆེད་དུ་སོང་ཆུ་ཆིངས་ཡིག་རེད། དེ་འདི་སྒང་ལ་ད་དེ་གི་ཆིངས་ཡིག་དེ་བཞག་དུས་སྒང་ལ་ད་ཆིངས་ཡིག་དེ་གི་ཟུར་བཀོད་ཟེར་ན་འདྲ། ཨ་ནི་མཐའ་དེ་ལ་ཨ་ནི་ད་དབྱིན་ཇི་གི་མི་བོད་ལ་བཏང་གི་ཡིན་ཟེར་ཡ་དེ་འདྲ་གི་ད་དེ་འདྲ་ཅིག་རེད། དབྱིན་ཇི་མི་ཨ་ནི་ད་ག་རེ་ཟེར་དགོས་རེད། མན་ཇུ་གི་ས་ཐོག་བྱས་ནས་དེ་ནས་མན་ཇུ་དབང་སྒྱུར་གྱི་ས་ཐོག་བྱས་ནས་ཨ་ནི་བོད་ལ་བཏང་གི་ཡིན་ཟེར་ཡ་དེ་འདྲ་ཚིག་ཅིག་བཀོད་བཞག་རེད། ད་དེའི་སྐོར་ནས་ཡིན་ན་དེའི་སྐོར་ལ་གོ་ཡ་ལ་ཨ་ནི་བོད་པ་ བོད་པ་བོད་གཞུང་དང་འབྲེལ་བ་བྱེད་ཡ་དང་བོད་གཞུང་ལ་བཤད་ཡ་ལ་སོགས་པ་དེ་འདྲ་བྱས་ཡོད་མ་རེད། ཁོ་ཚོས་གསང་བའི་སྒོ་ནས་དེ་འདྲ་ཡིག་ཆ་དེ་བཞག་བཞག་རེད། དེ་འདྲའི་སྒང་ལ་ད། ལོ་རྒྱུས་སྨྲ་བ་བོད་ཀྱི་ལོ་རྒྱུས་ཞིབ་འཇུག་བྱེད་མཁན་དེ་ཚོ་ཁ་ཤས་ཀྱིས་ད་དབྱིན་ཇི་ལ་སྐྱོན་བརྗོད་བྱེད་ཀྱི་རེད། དབྱིན་ཇི་ག་རེ་བྱས་ནས་བོད་ཀྱི་བདག་དབང་སྐོར་ཨ་ནི་མན་ཇུ་མཉམ་དུ་ཆིངས་ཡིག་བཞག་རེད་ཟེར། ད་དེ་འདྲ་གི་ཚིག་ཏག་ཏག་ད་ངས་དྲན་གྱི་མི་འདུག་ད་དེ་འདྲ་བྱེད་རྒྱུ་དེབ་ནང་ན་ད་ལྟ་གསར་བ་ཉེ་བའི་ལོ་ཁ་ཤས་ནང་པར་སྐྲུན་བྱེད་རྒྱུ་དེ་དེ་ཚོ་ནང་དེ་ཐོན་ཡོད་རེད། ད་འདི་ག་ལ་དེ་འདྲ་གི་བརྗོད་མཁན་དེ་ཚོ་གིས་ཨ་ནི་ད་ལྟ་གི་ཆིངས་ཡིག་འདི་གི་རྒྱབ་ལྗོངས་དང་ཆིངས་ཡིག་འདི་བཞག་དགོས་ཡ་དང་། སྐབས་དེའི་གནས་ཚུལ་ལ་ཨ་ནི་ཞིབ་འཇུག་མ་བྱས་ཡ་དང་རྒྱབ་ལྗོངས་དེ་ཚོ་གསལ་པོ་མ་ཤེས་མ་མཁྱེན་པ་གི་སྐྱོན་རེད་སེམས་གི། ད་ཆིངས་ཡིག་འདི་དང་འབྲེལ་ནས་ཨ་ནི་ཆིངས་ཡིག་འདི་དང་འབྲེལ་ནས་ཨ་ནི་ད་དབྱིན་ཇི་དང་བོད་ལ་འབྲེལ་བ་བྱུང་ཡ་དེ་ཨ་ནི་འདི་ནས་བྱུང་བ་རེད། འདི་ནས་བྱུང་དུས་སྒང་ལ། ད་འདིའི་བརྒྱུད་ནས་ད་ང་ཚོ་བོད་ལ་ད་ང་ཚོ་འབྲས་ལྗོངས་རྒྱལ་ཁབ་ཤོར་ཡ་དང་། ད་ནང་བཞིན་ད་འབྲས་ལྗོངས་བོད་ཀྱི་ཁོངས་ནས་ཨ་ནི་བྱེད་ཡ་དང་། དེ་ནས་འབྲུག་གི་རྙོག་དྲ་ད་འབྲུག་གི་རྙོག་གི་ས་མཚམས་བོད་ཀྱི་ས་མཚམས་འབྲུག་ལ་སོགས་པ་དེ་རྙོག་དྲ་དང་ད་ག་ནང་བཞིན་ད། ཀ་བློན་སྦུག་དར་རྒྱས་གླིང་ལ་སོགས་པ་ད་འདི་ཚོ་ཚང་མ་འབྲེལ་བ་ཅིག་ཆགས་ཀྱི་རེད། དེ་ནས་ད་དབྱིན་ཇི་གི་ཐེངས་གཉིས་ལ་བཙན་འཛུལ་བྱེད་ཡ་ད་མཐའ་མཇུག་1904་གི་ལོ་ཨ་ནི་བོད་ཀྱི་ལྷ་ས་བར་དུ་བཙན་འཛུལ་བྱེད་ཡ་འདི་ཚོ་གི་ཚང་མ་གི་ཁུངས་གཏུགས་ས་དེ་ཨ་ནི་ད་ཆིངས་ཡིག་འདི་དང་འབྲེལ་བ་ཆགས་ཀྱི་ཡོད་རེད། ད་དེ་དེབ་འདི་གི་ནང་ནས་རིམ་བཞིན་མར་ཡོང་གི་རེད། ད་དེ་ངས་རྒྱབ་ལྗོངས་དེ་ཅིག་མདོར་བསྡུས་ཅིག་ངོ་སྤྲོད་བྱས་ཆ་ན་དེ་འདྲ་འདྲ་བོ་ཅིག་རེད། ད་ཆིངས་ཡིག་དེ་རེད། ད་ཆིངས་ཡིག་དེའི་ནང་ལོགས་ལ་ཨ་ནི་ད་ཟུར་བཀོད་ཟེར་ན་འདྲ། དངོས་གཞི་དེ་ད་གོང་ནས་བཤད་ཡ་གི་ད་དོན་དག་དེ་རེད། དེ་ནས་གཤམ་དུ་ཨ་ནི་དེ་འདྲ་ཅིག་བཀོད་བཞག་རེད། ད་བོད་ལ་མན་ཇུ་རྒྱལ་ཁབ་བརྒྱུད་ནས་ཨ་ནི་བོད་ལ་དབྱིན་ཇིའི་མི་གཏོང་གི་ཡིན་ཟེར་ལོ་རྗེས་མ་ཟེར་དེ་འདྲ་འདྲ་བོ་ཅིག་བྲིས་ཡོད་རེད། ད་གང་ལྟར་ཀྱང་དེ་འདྲ་ཅིག་དེའི་རྒྱབ་ལྗོངས། ད་དེ་བྱེད་དགོས་རེད། འདིའི་ནང་ལོགས་ལ་ཨ་ནི་ད་ཆིན་སྲིད་གཞུང་གིས་1876་གི་ལོ་ལ་ཡན་ཐེ་ཆིངས་ཡིག་བཞག་པ་རེད། བོད་ལ་གསང་བ་བྱས་ནས་ད་བོད་ཀྱི་ཐོབ་ཐང་བོད་ཀྱི་ཐོབ་ཐང་དེ་དབྱིན་ཇི་ལ་བཙོང་བཞག་རེད། ཡིན་ནའང་བོད་པ་གི་དེ་ལ་ངོས་ལེན་བོད་པ་གི་དེ་ལ་ངོས་ལེན་ག་བ་བྱེད་ཀྱི་རེད། ངོས་ལེན་བྱེད་ཀྱི་མ་རེད། རྩ་བ་ནས་ངོས་ལེན་བྱས་ཡོད་མ་རེད། དེ་མ་ཚད་ཨ་ནི་མན་ཇུ་གཞུང་གིས་བཤད་ཡ་ནང་བཞིན་ཨ་ནི་དབྱིན་ཇིའི་མི་སྣེ་ལེན་བྱེད་ཡ་དང་དབྱིན་ཇིའི་མི་བོད་ལ་གཏོང་ཡ་ལ་སོགས་པ་ཨ་ནི་མཉམ་འབྲེལ་བྱས་ཡོད་མ་རེད། དེའི་གི་མཇུག་འབྲས་ལ་བརྟེན་ནས་ཨ་ནི་དབྱིན་ཇི་གིས་ཐེངས་གཉིས་ལ་བོད་ལ་བཙན་འཛུལ་བྱས་ཡ་རེད། དེ་མ་ཟད་ཨ་ནི་ད་ལྟ་གི་ད་དབྱིན་ཇི་གི་བཙན་འཛུལ་ལ་ཨ་ནི་ཐེངས་གཉིས་ལ་ཨ་ནི་ཡིན་འགོག་གི་དམག་འཁྲུག་དབྱིན་ཇི་ལ་འགོག་རྒོལ་བྱེད་ཡ་དམག་འཁྲུག་དེ་ཚང་མ་ཨ་ནི་བོད་པ་གི་ཡོངས་སུ་འགན་ཆ་ཚང་ཨ་ནི་བོད་པ་རང་གིས་ཨ་ནི་འགན་བླངས་ནས་ཨ་ནི་འགོག་རྒོལ་བྱེད་ཡ་རེད། ཨ་ནི་སྤྱང་ཀི་ལུག་ཁྱུ་ལ་འདྲེན་མཁན་གྱི་ཆིན་སྲིད་གཞུང་གི་སྐབས་དེར་ད་ཚོ་དངུལ་ཤོག་གང་དང་ཡང་ན་དམག་མི་གཅིག་གི་རོགས་པ་བྱས་ཡོད་མ་རེད། ཨ་ནི་དེ་ལས་ལྡོག་སྟེ་རྒྱུན་མཐུད་ནས་ཕྱོགས་མང་པོ་ནས་ཨ་ནི་དབྱིན་ཇི་རྒྱལ་ཁབ་ལ་རྒྱབ་སྐྱོར་བྱས་རེད། ད་འདིའི་སྐོར་འདི་ཁོ་མཆན་གཅིག་བཀོད་འདུག་འདིའི་སྐོར་འདི་ཨ་ནི་ད་དེབ་འདིའི་གི་བམ་པོ་བཞི་བ་གི་ལེའུ་12། བམ་པོ་བཞི་བ་ལེའུ་14། བམ་པོ་བཞི་བ་ལེའུ་15། ད་འདི་ཚོ་དབྱིན་ཇིའི་དམག་འཁྲུག་དང་འབྲེལ་བ་ཡོད་རེད། དབྱིན་ཇི་གི་བོད་ལ་བཙན་འཛུལ་བྱས་པའི་དམག་འཁྲུག་ཐེངས་གཉིས་པ། ད་རྗེས་ནས་ང་ཚོ་དེ་ངོ་སྤྲོད་བྱེད་དུས་སྒང་ལ་དེ་ནས་མཐོང་གི་རེད་ཟེར་ས་བོ། ད་ཡིན་ན་སྐབས་དེར་ད་བོད་པ་ཐེངས་གཉིས་ལ་ནི་བོད་པ་བོད་ཐེངས་མ་གཉིས་ལ་ནི་ཕམ་སོང་བ་རེད། དབྱིན་ཇིའི་བཙན་འཛུལ། ད་དབྱིན་ཇི་གི་ཐེངས་གཉིས་པ་བོད་ལ་བཙན་འཛུལ་བྱས་དུས་བཙན་འཛུལ་བྱས་ནས་ཨ་ནི་ཁོ་རང་ཚོ་ད་1904་གི་ལོ་ཨ་ནི་ཁོ་རང་ཚོ་ལྷ་ས་བར་དུ་ཡོང་ནས་ཨ་ནི་ལྷ་ས་ནས་ལྷ་ས་བར་འབྱོར་བ་རེད། སྐབས་དེ་ལ་ཨ་ནི་ད་ཏཱ་ལའི་བླ་མ་ཨ་ནི་བཙན་བྱོལ་ལ་འགྲོ་དགོས་ཡ། དེ་ནས་བོད་དང་ཨ་ནི་དབྱིན་ཇི་བར་ལ་ཆིངས་ཡིག་བཞག་དེ་འདྲ་བྱུང་བ་རེད། དེ་ནས་ཨ་ནི་ད་ལོ་གཉིས་བྲིས་འདུག་ད་འདི་ལོ་གཉིས་ཏག་ཏག་བསྡད་ཡོང་མིན། ད་དེའི་རྗེས་ནས་ཨ་ནི་གང་ལྟར་ཀྱང་དབྱིན་ཇིའི་དམག་ཨ་ནི་ལྷ་ས་ནས་ཕྱིར་འཐེན་བྱས་ཡ་རེད། འོ་ད་ལྷ་ས་དབྱིན་ཇིའི་དམག་ལྷ་ས་ནས་ཕྱིར་འཐེན་བྱས་ནས་ལོ་གཉིས་ལྷག་གི་རྗེས་སུ། ད་མན་ཇུ་སྲིད་གཞུང་གི་ད་ཀོང་ཤིས་ཁྲི་ལོ་32པ་1900། འཆི་མེད་དྲུག་གི་ལོ། ཨ་ནི་ཀྲང་ཡིན་ཐང་ཟེར་ཡ་འདི། ཨ་ནི་ད་གོང་མའི་ཕོ་ཉ་བློན་ཆེན་ཟེར་ཡ་དེ་རེད། ད་ཕྱི་འབྲེལ་བརྡ་འཕྲིན་དེ་གི་ཚབ་བྱས་ནས་ཨ་ནི་བོད་ལ་ཨ་ནི་བཏང་རྒྱུས་ལོན་ཅིག་བཏང་བ་རེད། དབྱིན་ཇི་གི་བོད་ལ་བཙན་འཛུལ་བྱས། བཙན་འཛུལ་བྱས་པ་མ་ཟད་ཨ་ནི་བོད་ཀྱི་ལྷ་ས་རྒྱལ་ས་ལྷ་ས་བར་དུ་འབྱོར། དེ་ནས་དབྱིན་ཇི་གི་དམག་ཕྱིར་འཐེན་བྱས་ནས་ལོ་གཉིས་ཀྱི་རྗེས་ནས་ད་གཟོད་མན་ཇུ་གི་ཨ་ནི་ད་མཐོ་རིམ་དཔོན་རིགས་ཀྲང་ཡིན་ཐང་ཟེར་ཡ་འདི་མངགས་ནས་ཨ་ནི་ད་ཨ་ནི་གནས་ཚུལ་རྒྱུས་ལོན་བྱེད་གི་ཡོང་བ་རེད། དེའི་སྐོར་དེ་ང་ཚོ་དབང་པོ་བཞི་པ་གི་ལེའུ་15་ནང་གཟིགས་རོགས་གནང་། ད་གཤམ་དུ་ང་ཚོ་ལུང་འདྲེན་བྱེད་ཡ་འདི་ཨ་ནི་ཀྲང་ཡིན་ཐང་གི་གོང་ཞི་ཁྲི་ལོ་33་པ་ཟླ་བ་དང་པོ། ཟླ་བ་11་གི་སྐབས་སུ་ཨ་ནི་ཡར་ཆིན་སྲིད་གཞུང་ལ་ཕུལ་རྒྱུ་སྙན་ཞུ་གི་ཨ་ནི་བརྗོད་བྱ་དེ་རེད། དེའི་རྗེས་སུ་ཨ་ནི་ཀྲང་ཡིན་ཐང་ཆིན་རྒྱལ་རབས་དང་དེ་ནས་མི་སེར་རྒྱལ་ཁབ་སྐབས་སུ་ཨ་ནི་ཁོ་རང་དཔེ་དེ་གོ་གནས་ཡར་ངོའི་ཟླ་བཞིན་འཕེལ་ནས་ཨ་ནི་དཔེ་དེ་ག་རེ་ཟེར་དགོས་རེད། ཁ་ལས་ལག་མཐིལ་སྟེར་རྒྱུ་དེ་འདྲ་ཅིག་བྱུང་བ་རེད། དེའི་སྐོར་དེ་ཨ་ནི་རྒྱ་ནག་གི་དྲ་རྒྱ་པའེ་ཏུའུ་ནང་ལོགས་ནས་དང་ཨ་ནི་ད་ག་ནང་བཞིན་1849་གི་རྗེས་ནས་རྒྱ་ནག་སྐམ་ས་ཆེན་མོ་ནས་པར་སྐྲུན་བྱེད་རྒྱུ་གི་ལོ་རྒྱུས་དེབ་དེ་ཚོ་ནང་ལྟ་ད་ཨ་ནི་ཀྲང་ཏཱ་རེན་གིས་ཨ་ནི་བོད་ན་ཡོད་པའི་སྐབས་སུ་ཁོ་རང་གི་བྱ་སྤྱོད་དེ་ཚོ་ལ་དཔེ་དེ་གཅིག་གྱུར་གྱི་ཨ་ནི་ཁོ་རང་ཚོ་གི་ག་རེ་ཟེར་དགོས་རེད། ངོས་ལེན་དང་དེ་ལ་རྒྱབ་སྐྱོར་དང་དེ་དཔེ་དེ་ཡང་དག་ཡིན་པ་ཨ་ནི་ངོས་འཛིན་བྱེད་ཀྱི་འདུག་ཟེར། དེ་ད་ལུང་འདྲེན་འདིའི་རྒྱབ་ལྗོངས་རེད། ད་ལུང་འདྲེན་འདིའི་ནང་ལོགས་ནས་ད་ག་རེ་བརྗོད་བྱ་དེ་ག་རེ་རེད་ན། ཨ་ནི་ངེས་པར་དུ་གང་མགྱོགས་བྱས་ནས་ཨ་ནི་བོད་ཀྱི་སྲིད་དབང་དེ་ཕྱིར་བསྡུ་བྱེད་དགོས་འདུག་ཟེར། ཨ་ནི་ཕྱིར་བསྡུ་བྱས་ནས་ཨ་ནི་དམག་སྦྱོང་དང་སློབ་གསོ་སྤེལ་དགོས་འདུག་ཟེར། ད་རྒྱ་གི་སློབ་གསོ་ཟེར་གི་སྤེལ་དགོས་འདུག་ད་བོད་ཀྱི་སྲིད་དབང་ཕྱིར་བསྡུ་བྱེད་འདོད་ན་ངེས་པར་དུ་ཨ་ནི་ད་ཏཱ་ལའི་བླ་མ་ཕྱིར་མ་འོང་བའི་སྔོན་ལ་ད་ཁེ་དོར་ད་ཚོ་རྒྱལ་བ་རིན་པོ་ཆེ་རྒྱལ་དབང་སྐུ་ཕྲེང་13་པ་ཨ་ནི་བོད་ན་བཞུགས་ཡོད་མ་རེད། ད་གང་ལྟར་ཀྱང་རྒྱལ་དབང་སྐུ་ཕྲེང་13་པ་མ་ཡོང་ལྷ་ས་མ་འབྱོར་བའི་སྔོན་ལ་ཨ་ནི་ལག་བསྟར་བྱེད་དགོས་འདུག་ཟེར། དེ་ལ་ཨ་ནི་སྐམ་དམག་མཐར་ཕྱིན་པ་སློབ་མ་བརྒྱ་ཕྲག་ཨ་ནི་གསང་བ་བྱས་ནས་གོ་སྒྲིག་བྱས་ནས་ཨ་ནི་གོ་སྒྲིག་བྱས་ན་ལས་ཀ་ཆུང་ཆུང་ཕན་ཆེན་པོ་རེད་ཟེར། ད་ཕྲན་གྱི་བསམ་འཆར་གཤམ་གསལ་ལྟར་ཡིན་ཟེར། ད་ཁོ་རང་མར་བསམ་འཆར་སྟོན་རྒྱུ་རེད། དང་པོ་དེ། གཅིག་ཏཱ་ལའི་དང་པཎ་ཆེན་ལ་མཚན་གནས་གང་ལེགས་ནས་སྤྲད་དགོས་རེད་ཟེར། ཕོགས་དངུལ་འབོར་ཆེན་སྤྲད་དགོས་རེད་ཟེར། མཚན་ལེགས་སྐྱེས། དེ་ནས་ཕོགས་དངུལ་འབོར་ཆེན་སྤྲད་དགོས་རེད་ཟེར། དེའི་བར་ན་རྒྱ་གར་གྱི་དེའི་བར་ན་ཨ་ནི་རྒྱ་གར་གྱི་ཧྥན་ཧྲུའུ་ད་འདི་མི་སེར་སྤེལ་ཧྥན་ཧྲུའུ་སོ་སོ་ལ་སྤེལ་བའི་ལས་འགུལ་ནང་བཞིན་ཟེར། དེ་ཁོ་རང་གི་དེ་བཀོད་ཡོད་དེ་རེད། ད་གཞན་དག་ཅིག་ད་འདི་ཚིག་ངོ་མ་ལ་ད་རྒྱལ་པོ་ལ་གུས་ལུགས་བྱས་པ་ཟེར། ད་དེ་གི་བརྗོད་བྱ་གི་མང་པོ་ཅིག་འདི་བྱ་རེད། ད་དེ་གི་འགྲེལ་བཤད་དེ་ག་རེ་ན། དཔེར་ན་རྒྱ་གར་གྱི་སྤྱི་ཁྱབ་ལ་རྒྱལ་པོས་གུས་ལུགས་བྱས་པ། དེ་བདག་པོ་རྒྱལ་ཁབ་རང་གི་མིང་ཐོག་ནས་གཏན་འབེབས་བྱེད་དགོས་རེད། ད་གང་ལྟར་ཀྱང་ག་རེ་བྱེད་དགོས་རེད་ཟེར་ན། རྒྱ་གར་གྱི་དབྱིན་ཇི་གི་རྒྱ་གར་དབང་སྒྱུར་བྱེད་དུས་སྒང་ལ་ཨ་ནི་རྒྱ་གར་གྱི་སྤྱི་ཁྱབ་དེ་ལ་ཨ་ནི་ས་གནས་ཀྱི་རྒྱལ་པོ་དེ་ཚོ་གི་དཔེ་བརྩི་བཀུར་བྱེད་ཀྱི་འདུག་ཟེར། ད་དེ་ཕུད་ད་དགོས་རེད། དེ་འདྲ་ཡོང་ཡག་གི་ཆེད་དུ་ག་རེ་བྱེད་དགོས་རེད་ཟེར་ན། བདག་པོ་རྒྱལ་ཁབ། ད་འདི་ནས་བདག་པོ་རྒྱལ་ཁབ་ཟེར་བ་དེ། རྒྱ་གར་དང་དབྱིན་ཇིའི་སྐབས་སུ་ཨ་ནི་དབྱིན་ཇི་གོ་དགོས་རེད། ཨ་ནི་ད་ཁོ་རང་ཚོ་ཡིག་ཆ་ནང་ནས་ཁོ་རང་ཚོ་གོ་དུས་སྒང་ལ་བདག་པོ་རྒྱལ་ཁབ་ཡིན་ཟེར་དུས་སྒང་ལ་འདི་མན་ཇུ་གོ་དགོས། ད་དེ་ཚོ་ཚང་མ་ཨ་ནི་བདག་པོ་རྒྱལ་ཁབ་ད་གང་ལྟར་ཀྱང་མི་སེར་སྤེལ་མཁན་གྱི་རྒྱལ་ཁབ་དེ་ཚོ་གི་ཨ་ནི་ཐོག་ནས་ཨ་ནི་གཏན་འབེབས་བྱེད་དགོས་འདུག་ཟེར་དེ་རེད། ད་དོན་ཚན་གཞན་པ་གཅིག་དེ། རྒྱ་གར་གྱི་ཇ་བོད་ལ་ནང་འདྲེན་བྱེད་པ་འགོག་རྒྱུ་དེ་ཨ་ནི་དཔེ་ད་འགོག་རྒྱུ་དེ་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་རེད། ད་འདི་ཡང་ རྒྱབ་ལྗོངས་ལོ་རྒྱུས་འདྲ་བོ་ཅིག་བཤད་ན། མན་ཇུའི་སྐབས་སུ་དབྱིན་ཇི་གིས་བོད་ལ་བཙན་འཛུལ་མ་བྱས་པའི་སྔ་རོལ་དུ། ཨ་ནི་ད་བོད་ཀྱི་ཇ་ད་གཙོ་བོ་དེ་དར་རྩེ་མདོ་བརྒྱུད་ནས། ཨ་ནི་རྒྱ་ནག་ནས་སི་ཁྲོན་ནས་ཡར་ད་བོད་ཀྱི་དར་རྩེ་མདོ་བར་དུ་བྱས། ད་དར་རྩེ་མདོ་དེ་ཚོང་ར་གལ་ཆེན་པོ་ཅིག་བྱས། དེ་ནས་དར་རྩེ་མདོ་བརྒྱུད་ནས་ད་གཞན་དག་ལམ་ཁ་ལ་ཡོད་རེད། ད་གཙོ་བོ་དེ་དར་རྩེ་མདོ་བརྒྱུད་ནས་ཨ་ནི་ད་བོད་ལ་ཇ་ཚོང་ལས་དེ་སྤེལ་དགོས་པ་རེད། དེ་འདིའི་སྒང་ལ་ད་རྒྱ་ནག་གི་ད་མན་ཇུ་གི་སྐབས་དེར་ད་ཚོ་རྒྱ་ནག་གི་ཇ་ཡར་བོད་ལ་ཡོང་ཡ་དེ་ཧང་སང་ཡ་གི་ད་ཁྲལ་ཆེན་པོ་ཅིག་གི་ཞིག་དེ་ལ་ཚོད་འཛིན་བྱས། དེ་མ་ཟད་ཁོ་རང་ད་རྒྱ་གི་ཡིག་ཆ་དེ་ཚོ་ནང་ལྟ་ཡོང་དུས་སྒང་ལ། མན་ཇུ་གཞུང་གི་དཔེ་དེ་ཇ་གི་ས་བོན་ཟེར་དགོས་མ་རེད་པས། ད་ཇ་གི་ས་བོན་ཟེར་དགོས་ན་ཇ་གི་སྡོང་ཕྲུག་ཟེར་དགོས་རེད། ད་དེ་ག་རེ་བེད་སྤྱོད་བྱེད་དགོས་ན་བོད་ཡིག་ནང་གང་ལྟར་ཀྱང་། ད་རྒྱ་ཡིག་ནང་ལྟ་བུ་མཚོན་ན་ཁོ་རང་ཚོ་གི་ད་ཇ་གི་ས་བོན་ཟེར་གི་འདུག་ད་ས་བོན་ཟེར་ན་འདྲ། ཨ་ནི་སོན་ཟེར་ན་འདྲ། དེ་དཔེ་དེ་བོད་ལ་ཡོང་ཡ་དེ་བཀག་འགོག་དང་། དེ་དཔེ་དེ་བཀག་འགོག་རྩ་བ་ནས་ཡར་བོད་ལ་ཚོང་ལས་བྱེད་ཡ་དང་། དེ་ཇ་གི་ས་བོན་དེ་བོད་ལ་འགྲོ་ཆོག་འགྲོ་ཡ་དེ་དཔེ་བཀག་ཡོད་རེད། དེ་ནས་སྒང་ལ་ད་1904་གི་ལོ་དབྱིན་ཇི་གིས་བོད་ལ་བཙན་འཛུལ་བྱས་ནས་ལྷ་ས་ནས་ཨ་ནི་བོད་དབྱིན་གྱི་ཆིངས་ཡིག་དེ་བཞག་དུས་སྒང་ལ། དེ་བཞག་པ་དང་ཨ་ནི་ད་བོད་ལ་ཚོང་འབྲེལ་བྱེད་ཡ་དེ་འདྲ་སྒོ་ཕྱེ་དུས་སྒང་ལ། ད་རྒྱ་གར་གྱི་ཇ་དཔེ་དེ་ད་ནང་ལོགས་རྒྱ་གར་གྱི་ཇ་མང་ང་བོད་ལ་ནང་འདྲེན་བྱས་ཡ་རེད། རྒྱུ་མཚན་ག་རེ་ཟེར་ན། དེའི་སྔོན་ལ་ཨ་ནི་དབྱིན་ཇི་གིས་ཏ་ཇི་ལིན་དང་ཀ་ལོན་སྦུག་ལ་སོགས་པ་ལ་ཨ་ནི་ད་ཇ་འདེབས་ཀྱི་ཡོད་རེད། ཇ་འདེབས་ཡོད་རེད། ཇ་དེའི་གི་ས་བོན་དེ་ཡོང་ཡ་ཡང་ཨ་ནི་རྒྱ་ནག་ནས་ཡོང་ཡ་དང་། ཨ་ནི་དེ་མ་ཚད་དབྱིན་ཇི་གིས་རྒྱ་ནག་ནས་ཇ་འདེབས་མཁན་གྱི་མི་དེ་འདྲ་གླས་ནས་ཨ་ནི་ཁྲིད་དེ་ཡོང་ནས། ཨ་ནི་ཏ་ཇི་ལིན་དང་ཀ་ལོན་སྦུག་དེའི་ཕྱོགས་ལ་ནི་ད་བོད་ཀྱི་ས་མཚམས་ཀྱི་ཕྱོགས་དེ་ལ་ཨ་ནི་ཇ་འདེབས་ཀྱི་ཡོད་རེད། དེ་འདྲའི་སྒང་ལ་ད་དབྱིན་ཇི་གིས་བོད་ལ་བཙན་འཛུལ་བྱས་ནས་རྗེས་ནས། ཨ་ནི་དབྱིན་ཇི་དང་བོད་བར་ལ་ཚོང་འབྲེལ་བྱུང་བའི་རྗེས་ནས། ད་རྒྱ་གར་ནས་ཚུར་བོད་ནང་ལོགས་ལ་ཇ་མང་པོ་ནང་འདྲེན་བྱེད་ཀྱི་ཡོད་རེད། ད་དེའི་སྒྲུང་བཤད་དགོས་རེད། ད་འདི་ནས་རྒྱ་གར་གྱིས་ཇ་བོད་ལ་ནང་འདྲེན་བྱེད་པ་ད་བཀག་འགོག་བྱེད་ཁག་པའི་གནས་སྟངས་རེད། དེ་ཡིན་པའི་ཆ་ནས་ད་དར་རྩེ་མདོ་གི་ཨ་ནི་ད་དེ་འདྲ་ཡིན་དུས་སྒང་ལ། ཇ་མང་པོ་ཡོང་དུས་སྒང་ལ་དར་རྩེ་མདོ་གི་ད་ཇ་གི་ཁྲལ་གི་ཡོང་འབབ་དེ་ཉུང་རུ་འགྲོ་རྒྱུ་ཡིན་པ་དེ་གསལ་པོ་རེད། ད་མ་འོངས་པ་ད་ཇ་གི་རྒྱ་ནག་གི་ཇ་བོད་ལ་ཡོང་ཡ་གི་ཁྲལ་དེ་མེད་པར་བཟོ་དགོས་འདུག་ད་དེའི་སྔོན་ཁྲལ་ཞེ་པོ་ཆེན་པོ་ཡིན་དུས་སྒང་ལ། དེའི་གི་བྱེད་སྟངས་དེ་ལ་འགྱུར་བ་བཏང་ནས། ཨ་ནི་དེ་མ་ཟད་ཨ་ནི་སི་ཁྲོན་གྱི་ད་སི་ཁྲོན་གྱི་རྒྱ་ནག་སི་ཁྲོན་གྱི་ཇ་ཡི་ས་བོན་དེ་བོད་ལ་བཏང་ནས། ཨ་ནི་བོད་མི་མང་ལ་ཇ་འདེབས་སྟངས་བསླབས་ནས་རྒྱ་གར་གྱི་ཇ་འགོག་ཐབས་བྱེད་དགོས་ཟེར། ད་ཁོ་དེ་རེད། ད་འདི་ནས་རྒྱ་ནག་གི་ཇ་གི་ཚོང་ར་ཇ་བོད་ལ་ནང་འདྲེན་བྱེད་ཡ་གི་ཁྲལ་དེ་ནས་ཡོང་འབབ་ཞེ་དྲག་མེད་དུས་སྒང་ལ། ད་ས་བོན་དེ་བོད་ལ་བཏང་ཆོག་ཡ་དང་། དེ་ནས་བོད་ནས་ཇ་བཏབ་ནས། ཨ་ནི་ད་རྒྱ་གར་དེ་དམིགས་ཡུལ་དེ་ཡང་བོད་པ་གི་ཆེད་དུ་དང་། བོད་པ་གི་ཇ་གི་རིན་གོང་མར་ཆག་ཡ་དང་། ཡང་ན་བོད་པ་ལ་ཇ་གི་ཕན་པ་འགྲོ་ཡ་དེ་འདྲ་མ་ཡིན། དམིགས་ཡུལ་དེ་ག་རེ་ཟེར་ན་རྒྱ་གར་གྱི་ཇ་འགོག་ཐབས་བྱེད་དགོས་ཟེར། ད་དེ་རེད། དེ་རེད། དེ་ནས་ད་འདི་དེ་སྔ་མ་ཚིག་དེ་ད་བོད་ཀྱི་ས་ཆ་ཟེར་གོ། བོད་རྒྱལ་ཁབ་ཀྱི་ཁྲལ་གཞུང་ལ་ལེའུ་7000་ཡོད་གི་ཟེར། ད་དེ་མ་ཟད་གཏེར་ཁ་གི་སྐོར་དེ་ནི་གླིང་ཆེན་ལྔ་ལས་ཨ་ནི་མཆོག་ཏུ་གྱུར་པ་ཡིན་ཟེར། མ་འོངས་པར་ཟེར། ད་འདི་ཚིག་གལ་ཆེན་པོ་དེ་འདི་ཡོང་གི་རེད། མ་འོངས་པར་ང་ཚོའི་མི་སེར་སྤེལ་ཡུལ་ཡག་ཤོས་སུ་འགྱུར་ངེས་ཟེར། ད་ང་ཚོ་གལ་ཏེ་གོང་ནས་ཁོ་བོའི་འཆར་གཞི་ནང་བཞིན་བོད་ཀྱི་དབང་ཆ་དེ་འཕྲོག་ནས། བོད་གཞུང་གི་དབང་ཆ་དེ་འཕྲོག་ནས་ཨ་ནི་མི་སེར་སྤེལ་ཡུལ་བསྒྱུར་བྱས་ན། མ་འོངས་ན་མི་སེར་སྤེལ་ཡུལ་ཡག་ཤོས་དེ་ཆགས་ཀྱི་རེད་ཟེར། བོད་དེ་ཆི་ཟིག་ཟེར་ན། ད་བོད་ཀྱི་ས་ཆ་རྒྱ་ཆེན་པོ་ཡིན་པ། གཏེར་ཁ་སྤེལ་ཏེ་གླིང་ཆེན་ལྔ་ལས་ཨ་ནི་མཆོག་ཏུ་གྱུར་པ་ཡིན་པ་ཟེར། ད་དེ་འདྲ་བཤད་རྒྱུ། ད་བདག་ཉིད་ཡག་པོ་བྱུང་བ་ཡིན་ན་ལོ་10་ཡི་ནང་དུ་ད་གྲུབ་འབྲས་ལྡབ་འགྱུར་དེ་འདྲ་ཐོན་གི་རེད། ད་ལོ་རེ་རེ་གི་ཚོང་དོན་གི་ཡོང་འབབ་དེ་ཨ་ནི་ད་ཁྲི་སྟོང་མང་པོ་ཡོང་གི་རེད་ཟེར། ད་འདི་དངུལ་ཡིན་ན་ག་རེ་ཡིན་ན་ཁོ་རང་གི་ད་ཅིག་གསལ་བོ་ཤེས་མི་འདུག་ཡིན་ན་ད་འདི་དངུལ་ཁྲི་སྟོང་མང་པོ་ཡོང་གི་རེད་ཟེར་ཡ་དེ་དོན་དག་རེད་ཤག་འོ་ཡ། ད་ལུང་འདྲེན་དེ་རེད། ལུང་འདྲེན་བྱ་དེ་རེད། ད་ལུང་འདྲེན་གི་རྗེས་ནས་ཨ་ནི་ད་ལྟ་རྩོམ་པ་པོ་ད་འདི་དབྱེ་ཞིབ་དོན་ཚན་དྲུག་འདྲ་བོ་བྱས་འདུག་ད་དེ་ད་རིང་དུས་ཚོད་ད་ད་ལྟ་ཟིན་སོང་། ད་ལྟ་དབྱེ་ཞིབ་འདི་མ་ཞུས་བྱས་ན། ཨ་ནི་ཉན་མཁན་དེ་ཚོ་དེ་བདེ་བོ་ཡོད་ཀྱི་རེད་བསམ་གྱི་འདུག་ད་འདི་ལུང་འདྲེན་འདི་གི་ཡེ་ཤུ་ཡིན་ཙང་། དེ་ཚོ་མང་པོ་འདྲ་བོ་ད་ཆགས་ས་རེད། དེ་ཡིན་ནའི་ད་འདི་མར་ངོ་སྤྲོད་བྱེད་ཆོག་ཅེས་བྱས་ཡིན། ད་ལུང་འདྲེན་དང་པོ་དེ། ལུང་འདྲེན་མ་རེད་གོ། ལུང་འདྲེན་18པ་གི་ཡེ་ཤུ་དང་པོ་དེ། ད་ལུང་འདྲེན་18ཀྱི་འགོ་བརྗོད་ནང་ལོགས་ལ། ཡིག་ཆ་འདིའི་འགོ་བརྗོད་ནང་ལོགས་ལ་ཨ་ནི་ཕྱི་སྲིད་ལས་ཁུངས་ཟེར། ད་指外部ཟེར་དེ། 外务部ཟེར་དེ་རེད། ད་ཕྱི་འབྲེལ་ལས་ཁུངས་ཡིན་ན་འདྲ། ཕྱི་རྒྱལ་ལས་ཁུངས་ཡིན་ན་འདྲ། དེ་ལ་བཏང་ཆོག་ད་འདིའི་གི་གསལ་བོ་ཅིག་ག་ཡི་མཚོན་གི་ཡོད་རེད་ཟེར་ན། བོད་གི་ག་རེ་ཟེར་དགོས་རེད། ད་ཆབ་སྲིད་དང་དམག་དོན་དང་། འདི་དང་འབྲེལ་བ་གི་ད་ལས་དོན་དེ་ཚོ་ཨ་ནི་མན་ཇུ་གཞུང་གི་ཨ་ནི་ཕྱི་འབྲེལ་ལས་ཁུངས་གི་དང་འབྲེལ་བ་ཆགས་ཀྱི་ཡོད་ཡ། ཕྱི་འབྲེལ་ལས་ཁུངས་དང་གི་དུས་སྟོན་བྱེད་ཀྱི་ཡོད་ཡ་དེ་འདྲ་རེད། དེ་ཡིན་པའི་ཆ་ནས་ཨ་ནི་ཆིན་སྲིད་གཞུང་གི་སྲིད་གཞུང་གི་གྲུབ་སྟངས་དང་སྒྲིག་གཞིའི་སྒང་ནས་བཤད་ཡོང་ན། ད་བོད་ནི་ཨ་ནི་ཡང་དག་པའི་ཨ་ནི་ཕྱི་རྒྱལ་ཁབ་ཡིན་པ་དེ་གསལ་བོ་འདི་ནས་ན་ཡང་ཆགས་ཀྱི་ཡོད་རེད། ཆིན་སྲིད་གཞུང་གི་1901གི་ལོའི་ཨ་ནི་བཙུགས་རྒྱུ་གི་外务部ཟེར་གི་འདུག་ད་དེ་ད་ཁ་སང་དེ་རིང་གི་ཚིག་བརྗོད་ན་ཕྱི་རྒྱལ་ལས་ཁུངས་ཡང་ན་ཕྱི་འབྲེལ་ལས་ཁུངས་ཟེར་ཡ་དེ་རེད། ཕྱི་རྒྱལ་ཁབ་དང་འབྲེལ་བ་བྱེད་ཡ་ལས་ཁུངས། ད་ལྟ་ཕྱི་འབྲེལ་ལས་ཁུངས་བཙུགས་ཡ་རེད། དེ་རྗེས་ནས་ཨ་ནི་ཆིན་སྲིད་གཞུང་གི་ཁོ་རང་ཚོ་གི་རང་བསྟོད་ཀྱི་སྒོ་ནས་བྱེད་གོ་ནོ་གི་ད་ལྟ་翻书། མི་སེར་སྤེལ་ཡུལ་རྒྱལ་ཁབ་དཔེར་ན་ད་ཡུ་ནན་ཝི་ཐ་ནན་དང་བལ་ཡུལ་དང་ཨབ་གྷ་ནི་སི་ཐན་ལ་སོགས་པ། ཤིན་ལུ་ལ་སོགས་པ་ད་རྒྱལ་ཁབ་འདི་ཚོ་གི་ཨ་ནི་ད་ལས་དོན་ངོ་མ་དེ་ཚོ་ཨ་ནི་ད་ལྟ་གི་ད་ཕྱི་འབྲེལ་ལས་ཁུངས་འདི་གི་ཨ་ནི་དུས་སྟོན་བྱེད་ཀྱི་ཡོད་རེད། དེ་མ་ཚད་ཨ་ནི་དཔེར་ན་ད་དབྱིན་ཇི། ཧྥ་རན་སི། ཨ་མི་རི་ཁ་ལ་སོགས་པ་རྒྱལ་ཁབ་ལས་དོན་དེ་ཚོ་ཡང་འདི་གི་ལྷན་ཁང་འདི་གི་སྒྲུབ་ཀྱི་ཡོད་རེད། འདི་གི་ད་ཡང་བསྐྱར་ག་རེ་ཁུངས་གཏུགས་བྱས་ཡ་རེད་ན། ལུང་འདྲེན་16ནང་ལོགས་ནས་བསྟན་རྒྱུའི་གནས་ཚུལ་ཅིག་ཨ་ནི་ཁུངས་གཏུགས་བྱས་ཡོད་རེད། དེ་ག་རེ་ཟེར་ན། ལུང་འདྲེན་16ནང་ཡོད་ཞེས་ཡང་ནང་བཞིན། ལི་ཧྥན་ཡན་ཟེར་ཡ་འདི་སྲིད་འཛིན་གྱི་ལས་ཁུངས་དང་སྲིད་འཛིན་གྱི་དཔོན་གནས་ཀྱི་ལས་ཁུངས་ཅིག་མིན་ཟེར་བྲིས་འདྲ་བྲིས་ཡོད་ཡ། དེ་ད་ཁོ་རང་གི་ད་ནུས་པ་ཟེར་ན་འདྲ། ལས་ཀ་དེ་ག་རེ་ཟེར་ན། ལས་ཀ་གཙོ་བོ་དེ་ཨ་ནི་ད་བོད་ལ་སོགས་པ། བོད་ཀྱི་ཨ་ནི་ད་གཞུང་འབྲེལ་མི་སྣ་སྣེ་ལེན་བྱེད་ཡ་དང་། བོད་ཀྱི་ཕོ་ཉ་སྣེ་ལེན་བྱེད་ཡ་དང་། ཨ་ནི་ད་ལྟ་གི་ཨ་ནི་བོད་ཀྱི་ཆོས་ལུགས་དང་ཆབ་སྲིད་མི་སྣ་དེ་ཚོ་ལ་ཨ་ནི་ཆོ་ལོ་སྤྲད་ཡ་ལ་སོགས་པ། ཨ་ནི་དེ་འདྲ་གི་དེ་ཆོ་ལོ་སྤྲད་ཡ་ལ་སོགས་པ་གི་ད་མཛད་སྒོ་དེ་ཚོ་གི་སྐོར་ལ་ཨ་ནི་ཁོ་ལས་དོན་སྒྲུབ་ཀྱི་ཡོད་རེད། ད་ལུང་འདྲེན་17ནང་ལོགས་ནས། ང་ཚོ་གི་ངོ་སྤྲོད་བྱེད་ཡ་ནང་བཞིན། ཨ་ནི་ཁོ་རང་ཚོ་གི་ད་ལྟ་ག་རེ་བགྲོ་གླེང་བྱེད་ཀྱི་ཡོད་རེད་ཟེར་ན། སྐམ་དམག་གི་ཨ་ནི་སྐམ་དམག་བེད་སྤྱོད་བྱས་ནས། སྐམ་དམག་བརྒྱ་ཕྲག་ཁ་ཤས་ཅིག་བེད་སྤྱོད་བྱས་ནས། ཨ་ནི་གཡོ་སྒྱུ་གི་སྒང་ནས་གསང་བའི་སྒོ་ནས་ཨ་ནི་ད་ཕྱིའི་རྒྱལ་ཁབ་ཀྱི་ཕྱི་རྒྱལ་གྱི་སྲིད་གཞུང་ཅིག་ཨ་ནི་མགོ་རྟིང་སློག་ནས། ཨ་ནི་ག་རེ་ཟེར་དགོས་རེད། དེ་དབང་འོག་ཏུ་དེ་རྒྱུ་ཟེར་ཡ་དེ་ཨ་ནི་ད་ག་ཚོད་ཆགས་ཀྱི་ཡོད་རེད། ད་དེ་དངོས་ཡོད་གནས་ཚུལ་ཆགས་ཀྱི་ཡོད་རེད། ཁོ་ཕྱི་རྒྱལ་ཡིན་ཙང་ཨ་ནི་ཕྱི་རྒྱལ་གྱི་སྲིད་གཞུང་དེ་མགོ་རྟིང་སློག་གི་བཅུག་ནས་དེ་དབང་འོག་ཏུ་བསྡུ་དགོས་རེད། རང་གི་རྒྱལ་རང་གི་དབང་སྒྱུར་བྱེད་ས་ས་གནས་ཅིག་ལ་ཨ་ནི་དེ་འདྲ་ཡོང་གི་མ་རེད་བ། དེ་རེད། ཨ་ནི་དེ་མ་ཚད་ཨ་ནི་དེ་འདྲ་གི་རྒྱལ་ཁབ་གཞན་དག་ཅིག་གི་སྲིད་དབང་མགོ་རྟིང་སློག་ནས་རྒྱལ་ཁབ་དེའི་དབང་འོག་བསྡུ་ཡ་ལ་ཨ་ནི་ཕྱི་འབྲེལ་ལས་ཁུངས་བཙུགས་དགོས་ཡ་དེ་ཡང་ཏག་ཏག་ཨ་ནི་ཁོ་ལས་ཁུངས་ཀྱི་ངོ་བོ་དང་ཨ་ནི་ཁོ་རང་གི་སྙན་ཞུ་ཕུལ་ས་དང་དེ་ཚོ་ཏག་ཏག་ཨ་ནི་ཆགས་ཡོད་ཡ་ཅིག་རེད། གལ་ཏེ་བོད་དེ་ཨ་ནི་མན་ཇུ་གི་དབང་སྒྱུར་གྱི་མངའ་ཁོངས་ཅིག་ཡིན་ན། ཨ་ནི་ཁོ་རང་གི་ས་གནས་དཔོན་རིགས། ས་གནས་ཀྱི་དཔོན་རིགས་དེ་ཚོ་བརྗེ་བོ་གཅིག་བྱས། ཡང་ན་དམག་དྲངས་ནས་སོང་བའི་དྲག་གནོན་བྱེད་ཡ་མ་ད། དྲག་གནོན་བྱས་ནས་ངོ་ལོག་པ་ཡོད་ན་དྲག་གནོན་བྱེད་ཡ་གཅིག་པུ་ད་ཡོད་མ་རེད། དེ་འདྲ་གི་གནས་སྟངས་ཅིག་ཨ་ནི་ཕྱི་འབྲེལ་ལས་ཁུངས་ལ་ཕུལ་དགོས་ཡ་གི་རྒྱུ་མཚན་ཆགས་ཀྱི་ཡོད་མ་རེད། གཞན་ད་ལྟ་འདི་ང་ཚོ་གི་ལུང་འདྲེན་18པ་གི་འདི་ ཕྱི་འབྲེལ་ལས་ཁུངས་ལ་ཕུལ་ཟེར་ཡ་འདི་འདྲ་གི་སྙན་ཞུ་འདི་འདི་ཅིག་དམིགས་བསལ་ཅིག་དང་ཡང་ན་བྱེ་བྲག་པ་གཅིག་གཉིས་འདི་འདྲ་ཅིག་སྟོན་རྒྱུ་དཔེ་མཚོན་ཙམ་མ་རེད། ཀྲང་ཡུན་ཐང་གིས་ཨ་ནི། མན་ཇུ་སྲིད་གཞུང་ལ་ཕུལ་རྒྱུ་གི་སྙན་ཞུ་200་ལྷག་ཡོད་ཡ་ནང་ལོགས་ནས་བོད་དང་འབྲེལ་ཡ་གི་སྙན་ཞུ་200་ལྷག་ཡོད་པ་ནང་ལོགས་ནས་ནི། བརྒྱ་ཆ་80་ཐམ་པ་ཨ་ནི་སྙན་ཞུ་གི་མགོ་ལ་ཨ་ནི་གསལ་བོ་ཅིག་སྙན་ཞུ་ནང་ལ་བཀོད་རྒྱུ་དེ་ཨ་ནི་ཕྱི་འབྲེལ་ལས་ཁུངས་ལ་ཕུལ། ཡང་ན་ཕྱི་འབྲེལ་ལས་ཁུངས་ལ་གློག་འཕྲིན་ཟེར་ཡ་དེ་འདྲ་གསལ་བོ་བྲིས་ཡོད་རེད། ད་དེ་ག་བ་ནས་མཐོང་གི་རེད་ཟེར་ན། ཨ་ནི་ད་ལྟ་ང་ཚོ་གོང་ནས་བཤད་ཡ་གི་ཨ་ནི་ཆིང་རྒྱལ་རབས་སྐོར་གི་བོད་དོན་སྙན་ཞུ་ཟེར་ཡ་དེ་གི་སྨད་ཆ། བོད་རིག་པ་རྒྱ་ཡིག་གི་ཡིག་ཆ་ཕྱོགས་བསྒྲིགས་པར་སྐྲུན་ཟེར་ཡ་འདོན་ཐེངས་གསུམ་པ་དེ་གི་ཤོག་གྲངས་1289་ནས་1296་བར་དུ། ཨ་ནི་ཀྲང་ཡུན་ཐང་གིས་ཀྲང་ཡུན་ཐང་བོད་དུ་གནས་སྡོད་བྱེད་པའི་སྐབས་སུ་ཕུལ་བའི་སྙན་ཞུ་གི་དཀར་ཆག་ནང་ལྟ་ན་ནི་གསལ་བོ་རེད་ཟེར་དེ་རེད། ད་དབྱེ་ཞིབ་གཉིས་པ་དེ། གླིང་ཕྲན་18་པ་གི་མགོ་དེ་གི་ད་ཁོ་རང་གི་བསམ་འཆར། ཀྲང་ཡུན་ཐང་གི་བསམ་འཆར་དེ་ཚོ་ཧང་སང་ཡ་གི་དགོས་ཡ་དེ་འདྲ་རེད། ཁོ་རང་གི་བསམ་འཆར་དེ་ག་རེ་བཏོན་ཡོད་རེད་ཟེར་ན། ཏཱ་ལའི་མེད་པའི་སྐབས་སུ་ཨ་ནི་སྐམ་དམག་ལྷོ་ཐར་བྱེད་རྒྱུ་བརྒྱ་ཕྲག་ཁ་ཤས་གྲ་སྒྲིག་བྱས་ནས་ཨ་ནི་ད་བོད་གཞུང་གི་ཆབ་སྲིད། བོད་གཞུང་གི་སྲིད་དབང་གཡོ་འཕྲོག་བྱེད་རྒྱུ། ཨ་ནི་སྲིད་འགྱུར་བྱས་ནས་ད་འཕྲོག་རྒྱུ་གི་འཆར་གཞི་དེ་རེད། ད་དེ་ལ་གལ་ཏེ་སྲིད་དབང་དེ་ཨ་ནི་ལེན་འདོད་ཡོད་ན། ཨ་ནི་དམག་དོན་གྱི་སྲིད་འགྱུར་བྱེད་དགོས་ཡོད་རེད། འདི་གིས་ག་རེ་མཚོན་ཡོད་རེད་ཟེར་ན། ད་དོན་དག་ག་རེ་བྱེད་དགོས་རེད་ན། དམག་བེད་སྤྱོད་བྱས་ནས་ཨ་ནི་སྲིད་དབང་ཚུར་ལེན་རྒྱུ་ཟེར་དགོས་རེད། ད་ཚིག་འདི་གི་ནང་གསལ་བོ་མཚོན་ཡ་དེ་དེའི་སྔོན་ལ། ཁོ་རང་གི་སྙན་ཞུ་འདི་ཕུལ་བའི་དེའི་སྔོན་ལ་ཨ་ནི་ཆིང་སྲིད་གཞུང་གིས་བོད་ལ་དབང་སྒྱུར་བྱས་མེད་ཡ་དང་། དེ་དབང་སྒྱུར་བྱས་མེད་ཡ་དེ་ད་རང་བཞིན་གྱི་གསལ་བོ་ཅིག་ཆགས་ཡོད་རེད། དེ་ནས་ད་གསང་བའི་སྒོ་ནས་གོ་སྒྲིག་བྱས་ཟེར་ཡ། ད་ཚིག་འདི་ཚོ་ཧང་སང་ཡ་གི་བསམ་བློ་གཏོང་དགོས་ཡ་དང་དེ་འདྲ་རེད། ཅིག་རྒྱ་ནག་གི་གཏམ་དཔེ་བཤད་ཀྱི་ཡོད་རེད། མྱི་དཀར་པོ་གིས་ཨ་ནི་དོན་དག་ནག། མྱི་དཀར་པོ་གིས་ཨ་ནི་ནག་ཁུང་ནང་ལས་ཀ་སྒྲུབ་གི་མ་རེད་ཟེར། ད་གང་ལྟར་ཀྱང་མྱི་དཀར་པོ་གིས་ལས་ཀ་ནག་པོ་སྒྲུབ་དགོས་པ་མ་རེད་ཟེར། དེ་དེའི་བཤད་སྟངས་ཅིག་ཡོད། དེ་དང་གཅིག་པ་རེད། དེ་མ་ཟད། ད་དེ་འདྲ་གི་བྱེད་སྟངས་ཡོད་དེ་ཚོ་ཆགས་ཀྱི་ཡོད་རེད། ཁྱོད་མྱི་དཀར་པོ་ཅིག་ནི་ཁྱོད་རང་གི་ཨ་ནི་ལས་དོན་དེ་ཚོ་ནག་ཁུང་ནང་ནས་སྒྲུབ་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་མ་རེད། ཨ་ནི་ལྐོག་མདའ་འཕེན་ཡ་དེ་ཚོ་ཨ་ནི་མི་རབས་ནས་མི་རབས་ཚ་རྒྱུད་ལ་ཨ་ནི་གོད་ཆག་དང་ཨ་ནི་ཞབས་འདྲེན་ཡིན་ཡ་དེ་འདྲ་གི་བྱེད་སྟངས་ཡ་ཅིག་ཡོད་རེད། ད་འདི་ཚོ་ཨ་ནི་གཏམ་དཔེ་འདི་ཚོ་དང་ཨ་ནི་བསླབ་བྱ་འདི་ཚོ་ཨ་ནི་ཕལ་ཆེར་བདག་པོའི་རྒྱལ་ཁབ་ཡིན་ཟེར་མཁན་གྱི་ཨ་ནི་གནའ་སྔ་མོ་ནས་ཨ་ནི་ཀྲུང་ཧྭ་མི་རིགས་ཀྱི་སྤུན་ཟླ་ཡིན་མཁན་གྱི་བོད་ལ་ཕལ་ཆེར་གཏམ་དཔེ་དེ་ཚོ་དང་བསླབ་བྱ་དེ་ཚོ་བེད་སྤྱོད་མེད་ཡ་འདྲ་བོ་ཅིག་ཡིན་ས་རེད། རྒྱུ་མཚན་ག་རེ་ཟེར་ན། བོད་པ་གི་དད་པ་བྱེད་སའི་གུས་བརྩི་བྱེད་སའི་གི་ཏཱ་ལའི་བླ་མ། དབྱིན་ཇིའི་གི་བཙན་འཛུལ་བྱེད་ཡ་གི་རྒྱུ་རྐྱེན་གི་དབང་གིས་ཨ་ནི་བཙན་བྱོལ་ལ་ཕེབས་པའི་དུས་སྐབས་དེ་ལ། དུས་སྐབས་དེ་དང་། དེ་མ་ཟད་ཨ་ནི་དབྱིན་ཇི་གི་དམག་བོད་ནས་ཕྱིར་འཐེན་བྱས་པའི་རྗེས་སུ། ཨ་ནི་གོ་སྐབས་དེ་ཟིན་ནས། ཁེ་བཟང་དེ་བླངས་ནས་ཨ་ནི་ད་སྲིད་འགྱུར། ད་ལྟ་ཁྲིམས་དཔོན་ཟེར་གི་ལ། སྲིད་འགྱུར་ལ་བརྟེན་ནས་ཨ་ནི་གཡོ་སྒྱུའི་སྒོ་ནས་བོད་ཀྱི་སྲིད་དབང་འཕྲོག་ཡ་དེ་འདྲ་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་འདུག་བ་ཟེར། ད་གནས་སྟངས་འདི་ཚོ་ཨ་ནི་དབྱིན་ཇི་དང་དབྱིན་ཇི་གི་ཨ་ནི་ད་མངོན་གསལ་དོད་པོ་གི་བོད་ལ་དམག་དྲངས་ནས་བཙན་འཛུལ་བྱེད་ཡ་དང་། ཉི་ཧོང་གི་མངོན་གསལ་དོད་པོ་གི་ཨ་ནི་རྒྱ་ནག་ལ་ དམག་དྲངས་ཡ་དེ་ཚོ་ལས་ཨ་ནི་གཟི་བརྗིད་ལྡན་པ་ཅིག་རེད་པས། ཡང་ན་ཨ་ནི་ཉི་ཧོང་གི་ཨ་ནི་ག་རེ་དང་། གསང་བའི་སྒོ་ནས་ད་ལྟ་ད་ཨ་མི་རི་ཀ་གི་མུ་ཏིག་གླིང་ཕྲན་གཏོར་ཡ་དེ་ཚོ་ལས་ཨ་ནི་བུ་དེ་ཐབས་ཇུས་ཡག་ཤོས་ཅིག་རེད་པས་ཟེར། ད་དེ་ཚོ་བསམ་བློ་གཏོང་དགོས་ཡ་ཅིག་རེད་བ། ད་དེབ་འདི་གི་བམ་པོ་བཞི་བ་གི་ལེའུ་15ནང་ལོགས་ནས། ད་འདིའི་སྐོར་ལ་ཨ་ནི་ང་ཚོ་ཞིབ་ཏུ་ཨ་ནི་བགྲོ་གླེང་བྱེད་ཀྱི་ཡིན་ཟེར་དེ་རེད། ད་ཨི་ཤུ་གསུམ་པ་དེ། ད་གོང་གི་བསམ་འཆར་དེ་གཉིས་ཀྱི་རྗེས་ཏག་ཏག་ལ་ཨ་ནི་ཁོ་རང་གི་ད་བསམ་འཆར་འདོན་རྒྱུ་དེ་ག་རེ། བསམ་འཆར་དེ་ཡི་འདོན་རྒྱུ་དེ་ག་རེ་ཟེར་ན། ཨ་ནི་གསལ་བོ་བྱེད་ཡ་དེ་ཨ་ནི་དབྱིན་ཇིའི་གི་རྒྱ་གར་ར་མངགས་རྒྱུ་གི་སྤྱི་ཁྱབ་གི་ཨ་ནི་རྒྱ་གར་གི་ཨ་ནི་ད་རྒྱལ་པོ་དེ་ཚོ་ལ་ཐབས་ཤེས་ཡག་ཤོས་ག་རེའི་ཐད་ནས་ཨ་ནི་དབང་སྒྱུར་བྱེད་ཀྱི་ཡོད་ཡ་གི་ཐབས་ཤེས་དེ་ཨ་ནི་བོད་པ་ལ་བེད་སྤྱོད་བྱེད་དགོས་ཡ་དེ་བསྟན་ཡོད་པ་རེད། ད་འདི་གི་ག་རེ་གསལ་བོ་བསྟན་ཡོད་པ་རེད་ཟེར་ན། འདི་གི་བདེན་དཔང་བྱེད་ཡ་དེ་སྐབས་དེ་ཆིང་བཙན་རྒྱལ་གྱི་ ཆིང་བཙན་རྒྱལ་གྱིས་ཨ་ནི་བོད་ལ་ཨ་ནི་དབྱིན་ཇི་གི་རྒྱ་གར་ལ་དབང་སྒྱུར་བྱེད་ཡ་གི་མི་སེར་སྤེལ་ཡུལ། དབྱིན་ཇི་གི་རྒྱ་གར་ལ་མི་སེར་སྤེལ་ཡུལ་ལག་བསྟར་བྱེད་ཀྱི་ཡོད་ཡ་གི་དེ་འདྲ་བྱེད་འདོད་ཀྱང་བྱེད་མ་ཕོད་པ། བྱེད་ཀྱིན་འདོད་པ་ཡོད་ཀྱང་ཨ་ནི་ལག་བསྟར་བྱེད་མ་ཐུབ་ཡ་གི་གནས་སྟངས་ཅིག་ཡིན་པ་དེ་ཨ་ནི་ཆགས་ཡོད་ཡ་དེ་ཨ་ནི་གསལ་བོ་རེད། དེ་ཡིན་པའི་ཆ་ནས་འདི་གི་གོམ་གང་མདུན་སྤོས་ག་རེ་བདེན་དཔང་བྱས་ཡོད་རེད་ན། ཆིང་སྲིད་གཞུང་ལ་ཨ་ནི་ཆིང་སྲིད་གཞུང་དང་བོད་ཀྱི་འབྲེལ་བ་དེ་ཨ་ནི་དབྱིན་ཇི་གི་རྒྱ་གར་ལ་དབང་སྒྱུར་བྱེད་ཡ་གི་ནུས་པ་ཡོད་ཡ་དེ་འདྲ་གི་ནུས་པ། མན་ཇུ་ལ་ཨ་ནི་བོད་དབང་སྒྱུར་བྱེད་ཡ་ནུས་པ་དེ་ཨ་ནི་མེད་ཡ་དེ་གསལ་བོ་རེད། ཐ་ན་དབྱིན་ཇི་གི་རྒྱ་གར་དབང་སྒྱུར་བྱེད་ཡ་གི་དེ་འདྲ་གི་དབང་སྒྱུར་བྱེད་བཞིན་པའི་ཨ་ནི་བྱེད་སྟངས་དང་ད་ནུས་པ་དང་དབང་ཆ་དེ་འདྲ་ཅིག་ཡང་མེད་པ་དེ་གསལ་བོ་རེད་ཟེར་དེ་རེད། དེ་ནས་བཞི་བ། ད་ལུང་འདྲེན་15ནང་ལོགས་ནས་འདི་ད་ཅིག་ངོ་མ་གི་ཆིང་གི་དཔོན་རིགས་གི་ དཔོན་རིགས་ཀྱི་ཨ་ནི་ད་སྲོལ་རྒྱུན་གྱི་ནང་ལོགས་ནས་མར་ང་ཚོ་ད་ལྟ་མུ་མཐུད་དུ་fan ཟེར་ཡ་ཐ་སྙད་དེ་བེད་སྤྱོད་བྱེད་ཀྱི་ཡོད་ཡ་དང་། ཡིན་ན་ཡང་ད་གོང་མའི་མངགས་རྒྱུ་གི་ཕོ་ཉ་ཀྲང་ཡིན་ཐང་ཨ་ནི་རྗེས་སུ་ཨ་ནི་ཁོ་རང་དེ་མན་ཇུ་གཞུང་གི་མངགས་རྒྱུ་གི་ད་རྒྱ་ནག་གི་མངགས་རྒྱུ་གི་ཨ་ནི་ཨ་མི་རི་ཀ་གི་གཞུང་ཚབ་ཆགས་རེད་ཟེར། ཨ་ནི་ཁོ་རང་གི་ངོས་ནས་ད་ལྟ་མུ་མཐུད་དུ་ད་ལྟ་fan ཟེར་ཡ་དེ་རྒྱུན་འཁྱོངས་རྒྱུན་འཛིན་བྱས་ཡོད་པ་དང་། དེ་ནས་ད་ལུང་འདྲེན་18གི་མཐའ་མཇུག་གི་ཚིག་དེ་གི་ཨ་ནི་ད་ཅིག་སྦས་གསང་མེད་པའི་སྒོ་ནས་ཨ་ནི་གསལ་བོ་བྱས་ཡོད་རེད། ཐ་སྙད་གསར་བ། སྐབས་དེའི་ཐ་སྙད་གསར་བ་དེ་བེད་སྤྱོད་བྱས་ཡོད་རེད། བྱས་ནས་ག་རེ་གསལ་བཤད་བྱས་ཡོད་རེད་ན། བོད་མ་འོངས་པ་ན་ངེས་པར་དུ་ཨ་ནི་མི་སེར་སྤེལ་ཡུལ་ཡག་ཤོས་དེ་ཆགས་ཀྱི་རེད་ཟེར་ཡ་གི་ད་དེའི་སྐོར་སྐད་ཆ་དེ་བཤད་ཡོད། ད་འདི་ལས་ཨ་ནི་གསལ་བོ་ཆགས་ཡ་དང་ད་གསལ་བོ་གསལ་རྐྱང་ཆགས་ཡ་དེ། དང་པོ་དེ། ཆིང་སྲིད་གཞུང་གི་ངོས་ནས་ཨ་ནི་སྐབས་དེ་གསལ་བོ་བྱས་ནས་སྟོན་ཡ་དེ། སྐབས་དེ་ཨ་ནི་མན་ཇུ་དང་བོད་ཟེར་ན་འདྲ། རྒྱ་ནག་དང་བོད་ཀྱི་འབྲེལ་བ་དེ་ཐ་ན་མི་སེར་སྤེལ་ཡུལ་གྱི་འབྲེལ་བ་དེ་འདྲ་ཡང་ཆགས་ཡོད་པ་མ་རེད། དེ་འདྲ་ཡིན་དུས་སྒང་ལ་ད་ཅིག་ག་རེ་ཟེར་དགོས་རེད། དབང་སྒྱུར་དང་ཆབ་སྲིད། མན་ཇུའི་ཆབ་སྲིད་ཟེར་ཡ་ད་དེ་ཚོ་ད་རང་དབང་གི་ར་རེད། གཉིས་པ་དེ། མ་འོངས་པ། ད་བོད་ཀྱི་མ་འོངས་པ་དེ་ཨ་ནི་ཁོ་རང་གི་བསམ་འཆར་དང་ཁོ་རང་གི་བསམ་བློའི་ནང་ལོགས་ལ་ཨ་ནི་བོད་དེ་བོད་པ་གི་མ་འོངས་པའི་མདུན་ལམ་དེ་ཨ་ནི་མི་སེར་སྤེལ་ཡུལ་ཡིན་པ་དེ་རེད་ཟེར། ད་འདི་གཉིས་གསལ་བོ་ཆགས་རེད་ཟེར། ད་ཨི་ཤུ་ལྔ་པ་དེ། ད་ལུང་འདྲེན་18པ་གི་ཨ་ནི་དོན་ཚན་གསུམ་པ་གི་བསམ་འཆར་དེ་ག་རེ་ཡིན་ན། རྒྱ་གར་གི་ཇ་བོད་ལ་ཡོང་ཡ་དེའི་སྐོར་གི་སྐད་ཆ་དེ་རེད་ཟེར། ད་དེ་ཚོ་གི་རྒྱབ་ལྗོངས། ད་དེ་གི་རྒྱབ་ལྗོངས་དེ་ད་གསལ་བོ་ཆགས་ཡ་ཡོད་རེད་ཟེར། རྒྱབ་ལྗོངས་ནང་ངོ་སྤྲོད་བྱས་རེད། ཡིན་ན་ཡང་གཤམ་དུ་མུ་མཐུད་དུ་ཨ་ནི་ངོ་སྤྲོད་བྱེད་ཀྱི་ཡིན། ཇ་གི་ད་ཇ་ཨ་ནི་བོད་ནས་བོད་པ་གི་འཚོ་བ་ནང་ལོགས་ནས་ཨ་ནི་ད་འཚོ་བ་ནང་ལོགས་ནས་འགྲོ་སོང་གཏོང་ཡ་དང་ཨ་ནི་ག་རེ་ཟེར་དགོས་རེད། ད་ཁོ་ཚོ་消费་ཟེར་གི་འདུག་བེད་སྤྱོད་བྱེད་ཡ་དེ་ཨ་ནི་ད་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། བོད་པ་ཚོ་བོད་མིའི་གི་འཚོ་བ་ནང་ལོགས་ནས་མེད་ཐབས་མེད་པའི་ཨ་ནི་གྲུབ་ཆ་ཅིག་ཆགས་ཀྱི་ཡོད་རེད། ཕྱིས་སུ་བྱུང་གི་སྐབས་དེར་ད་ཚོ་ཨ་ནི་སི་ཁྲོན་བརྒྱུད་ནས་དར་རྩེ་མདོ་བརྒྱུད་ནས་ཡར་བོད་ལ་ཡོང་གི་ཡོད་ཡ་གི་ཨ་ནི་ག་རེ་ཟེར་དགོས་རེད། ཇ་གི་ཚོང་ལས་དེ་རྦད་དེ་དབང་སྒྱུར་བྱས་ནས་ཨ་ནི་ཚོད་འཛིན་བྱས་ཡོད་རེད། ཆ་ཚང་ཁོ་ཚོས་ད་ཚད་བཀག་བྱས་ཡོད་རེད། དེའི་རྐྱེན་ཡོད་ཆུང་ནས་ཨ་ནི་ཁོ་རང་ཚོ་ལ་ད་དཔྱ་ཁྲལ་གི་ཨ་ནི་རྦད་དེ་ཁེ་བཟང་ཆེན་པོ་ཅིག་རག་གི་ཡོད་རེད། དེ་དང་མཉམ་དུ་མན་ཇུ་གིས་ད་ངས་གོང་ནས་ངོ་སྤྲོད་བྱས་ནང་བཞིན་རེད། མན་ཇུ་གིས་བོད་ལ་ཇ་གི་ས་བོན་ཟེར་ན་འདྲ། ཇ་གི་སྡོང་ད་སྡོང་ཕྲུག་ཟེར་ན་འདྲ། དེ་རྩ་བ་ཉིད་ནས་བོད་ཡར་ཡོང་གི་བཅུག་ནང་འདྲེན་བྱེད་གི་བཅུག་གི་ཡོད་མ་རེད། ཡིན་ན་ཡང་། ཡིན་ན་ཡང་། འདི་གི་སྔོན་ལ་ཨ་ནི་དབྱིན་ཇི་གི་མི་གིས་ཨ་ནི་ཁོ་རང་ཚོ་གི་ད་ལྟ་ཇ་གི་ས་བོན་དེ་ཉོས། དབྱིན་ཇི་གི་ས་བོན་དེ་ཉོས། དེ་མ་ཚད་ཨ་ནི་རྒྱ་ནག་གི་ཇ་འདེབས་མཁན་གི་ཆེད་ལས་པ་དེ་ཚོ་གླས་ནས་ཨ་ནི་རྒྱ་གར་ནས་ཨ་ནི་རྦད་དེ་ད་ཇ་རྒྱ་ཆེན་པོ་ཨ་ནི་འདེབས་འཛུགས་བྱས་ནས་འདེབས་ཀྱི་ཡོད་རེད། ད་འདིའི་སྐོར་གྱི་དེའི་གནས་ཚུལ་ཤེས་ན་འདོད་ན་ཨ་ནི་ད་ལྟ་ཀྲུའུ་ཧྲི་ཕིན་ཟེར་ཡ་གི་ཏུང་ཧྭ་ཤི་ལོ་དེ་གི་ཀོང་ཤི་130་ཟེར་ཡ་དེའི་ནང་ལོགས་ན་ཡོད་རེད། དེ་གཟིགས་རོགས་གནང་ཟེར། ད་ཀྲང་ཡིན་ཐང་གིས་ཨ་ནི་ཁོ་རང་གི་ཉམས་ཞིབ་ནས་བྱས་ནས་ཨ་ནི་དེ་ག་རེ་བྱེད་དགོས་རེད་ཟེར་ན། དབྱིན་ཇི་གིས་བོད་ལ་བཙན་འཛུལ་བྱས་ནས་རྒྱལ་ཁ་ཐོབ་པའི་རྗེས་སུ། ད་རྒྱ་ནག་གིས་མུ་མཐུད་དུ་རྒྱ་གར་གྱི་ཇ་བཀག་འགོག་བྱེད་ཡ། བོད་ནང་ལོགས་ཡང་འགོག་ཡ་གི་འདི་ཐབས་ཤེས་དང་། སྔོན་མ་ནང་བཞིན་བོད་ཀྱི་ཇ་གི་ཚོང་ར་དེ་རྦད་དེ་དབང་སྒྱུར་བྱེད་ཡ་དང་དེ་ཚོད་འཛིན་བྱེད་ཡ་དང་། དེ་འདྲ་གི་ནུས་པ་མེད་ཡ་དེ་མི་འདུག་ཟེར། ད་མ་འོངས་པ་ན་བོད་ཀྱི་ཨ་ནི་རྒྱ་ནག་ལས་ཁུངས་འཁྱོལ་ཡོད་ཡ་གི་རྒྱ་གར་གྱི་ཇ་ནང་འདྲེན་བྱེད་ཡ་གི་གོ་སྐབས་ཡོད་རེད། དེ་འདྲ་བྱུང་དུས་སྒང་ལ་ཨ་ནི་ད་མན་ཇུ་གི་དར་རྩེ་མདོ་ལ་འགྲོ་གི་ཡོད་ཡ་གི་ཇ་གི་ཁྲལ་དེ་ཡ་གི་དེ་ཡོང་འབབ་དེ་ཨ་ནི་ད་རྦད་དེ་ཤུགས་ཆེན་པོ་ཉུང་རུ་འགྲོ་གི་རེད། ད་དེ་ལ་གདོང་ལེན་བྱེད་ཡ་གི་ཐབས་ཤེས་དང་པོ་དེ་ག་རེ་ཡིན་ན། ཕྱོགས་གཅིག་ནས་ཨ་ནི་ད་རྒྱ་ནག་གི་བོད་ལ་ཡོང་ཡ་གི་ཇ་དེ། བོད་ལ་གཏོང་ཡ་གི་ཇ་གི་ཁྲལ་དེ་ཉུང་རུ་གཏོང་ཡ། ཉུང་རུ་བཏང་ནས་ཨ་ནི་བོད་པ་གི་རྒྱ་ནག་གི་ཇ་མང་པོ་ཉོ་ཡ། གོང་ཁེ་ཡིན་ཡ་གི་ཇ་མང་པོ་ཉོ་ཡ། གོང་ཁེ་བོ་ཇ་མང་པོ་ཉོ་ཡ་དེ་གཅིག་དང་། ཕྱོགས་གཅིག་ནས་ད་ལྟ་ཇ་གི་ས་བོན་བོད་ལ་འགྲོ་ཡ་དེ་ཨ་ནི་ད་བཀག་འགོག་མི་བྱེད་ཡ། ཨ་ནི་ཇ་གི་ས་བོན་བོད་ལ་སོང་ནས་བོད་ནས་ཇ། བོད་པ་རང་གིས་ཇ་བཏབ་ནས་ཨ་ནི་རྒྱ་གར་གྱི་ཇ་ནང་འདྲེན་མ་བྱེད་ཡ་དེ་འགོག་ཐབས། ད་འདི་གི་མགོ་རྔ་ནས་ཨ་ནི་བརྗོད་བྱ་འདི་གི་གསར་འགྱུར་འདིའི་མགོ་རྔ་ཆ་ཐོག་མཐའ་བར་གསུམ་དུ་ཨ་ནི་གསལ་བོ་ཅིག་ག་རེ་ཐོན་དགོས་ན། ཀྲང་ཡོན་ཐང་གི། ཀྲང་ཡོན་ཐང་གི་ཨ་ནི་ཆིང་། ཁོ་རང་ཀྲང་ཡོན་ཐང་ཁོ་ལྟ་བུ་བྱུང་ན་ཨ་ནི་ཀྲང་ཡོན་ཐང་ལ་སོགས་པ་ད་ཆིང་རྒྱལ་རབས་ཀྱི་དཔོན་རིགས་དེ་ཚོ་གི་ཨ་ནི་མེས་རྒྱལ་རྒྱལ་ཁབ་ཀྱི་ད་དཔོན་རིགས་དེ་ཚོ་གི་ཨ་ནི་ད་རྒྱུ་ནོར་ལོངས་སྤྱོད་ཡོང་ཡ་ལ་ཨ་ནི་ཕྱི་ཞིང་ཕྲ་བའི་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། རྩིས་རྒྱག་ཡོད་ཡ་དེ་ཨ་ནི་རྩིས་རྒྱག་ཡོད་ཡ་དང་རྒྱལ་ཁབ་ཀྱི་ཡོང་འབབ་ལ་ཨ་ནི་བསམ་བློ་གཏོང་ཡོད་ཡ་དེ་འདྲ་གི་རྒྱལ་གཅེས་ཀྱི་སེམས་ཁམས་དེ་མཚོན་ཡོད་རེད། ཡིན་ན་ཡང་ཀློག་པ་པོ་ཁྱོད་རང་གལ་ཏེ་ཁྱོད་རང་ཨ་ནི་བོད་པ་ཅིག་ཡིན་ན། ཁོས་སྐབས་དེ་དུས་ཚོད་ཧྲིག་ཧྲིག་འཕྲོད་དེ་ཡིན་ན་ཁྱོད་རང་ཁོར་ཡུག་དེ་ལོ་རྒྱུས་ཀྱི་གནས་སྟངས་དེའི་ནང་ལོགས་ལ་བཞག་གལ་ཏེ་ཁྱོད་རང་བོད་པ་ཅིག་ཡིན་ན། ཨ་ནི་ བོད་པ་ཅིག་ཡིན་ན་ཁྱོད་རང་གིས་ཨ་ནི་དབྱིན་ཇི་གི་དུས་སྔོན་མ་ནས་བཟུང་སྟེ་ཨ་ནི་རྒྱ་ནག་ནས་རག་རྒྱུ་གི་ཇ་གི་ས་བོན་དེ་ཁུར་ནས་སོང་ནས་ཨ་ནི་རྒྱ་གར་གྱི་མི་མང་ལ་ཨ་ནི་རྒྱ་གར་པ་དང་མཉམ་དུ་མཉམ་སྤྱོད་བྱེད་ཡ། ཨ་ནི་རྒྱ་གར་ནས་ཇ་འདེབས་གི་འཇུག་གི་ཡོད་ཡ་གནས་སྟངས་དེ་མཐོང་། ཨ་ནི་ཆིན་སྲིད་གཞུང་གིས་ཨ་ནི་ཆིན་སྲིད་གཞུང་གིས་ཨ་ནི་དབྱིན་ཇི་གི་ད་དབྱིན་ཇི་གི་མི་སེར་སྤེལ་ཡུལ་རྒྱ་གར་གི་གཞུང་ནས་ཨ་ནི་ད་གནོན་ཤུགས་སྤྲད་ནས་འུ་ཐུག་པའི་སྐབས་སུ་ད་གཟོད་བོད་གི་ཇ་གི་ཁྲལ་བོད་ལ་ཡོང་ཡ་གི་ཇ་ཁྲལ་ཉུང་རུ་བཏང་ཡ་དང་ད་གཟོད་བོད་ནས་ཇ་འདེབས་ཆོག་ཡ་བོད་གི་ས་བོད་ལ་ནི་ཇ་གི་ས་བོན་ན་འདྲ་སྡོང་ཕྲུག་ཟེར་ན་འདྲ་དེ་ཚོ་སྤྲད་ཡ་གི་དེ་འདྲ་གི་གནས་སྟངས་ཅིག་ཆགས་ཡ་དེ་མཐོང་ན་ཁྱོད་རང་གི་ག་རེ་དྲན་གི་རེད་ཟེར་ད་དེ་དྲི་བ་ཅིག་ཡིན་ན་ཡང་རྒྱ་ནག་དམར་ཤོག་གི་ཚད་ལྡན་གི་ལངས་ཕྱོགས་ལྟར་ན། ཀ་རྒྱ་ནག་གི་འགོ་ཁྲིད་དེ་ཚོ་ལ་ཨ་ནི་ཁོ་རང་ཚོ་བདག་དབང་ཡོད་པ་རེད། ཁོ་རང་ཚོ་ལ་འདི་འདྲ་བྱེད་པའི་དབང་ཆ་ཡོད་པ་རེད། ཨ་ནི་ཕྱི་རྒྱལ་གྱིས་དེ་ལ་ཇུས་གཏོགས་བྱེད་ཆོག་གི་མ་རེད། དེ་ལ་ཕྲ་མ་བྱེད་ཆོག་གི་མ་རེད་ཟེར་དེ། གཉིས་པ། ཨ་མ་ག་ཚད་སྡུག་ཅག་ཡིན་ན་ཨ་མ་ཡིན་ཟེར། དེ་འདྲ་བཤད་ཀྱི་རེད་ཟེར། ཡིན་ན་ཡང་གལ་ཏེ་ཁྱོད་རང་བོད་པ་ཅིག་ཡིན་ན། ཁྱོད་རང་གིས་དེ་ལྟ་བུའི་ཨ་ནི་འགྲེལ་བཤད་དེ་ངོས་ལེན་བྱེད་ཐུབ་ཀྱི་རེད་པས་ཟེར། དྲི་བ་ཅིག་ཡིན་ན་ཡང་དེབ་འདིའི་གི་བརྗོད་བྱ་དང་འབྲེལ་བ། བརྗོད་གཞི་དང་འབྲེལ་བ་ཆགས་ཡ་གི་གནད་དོན་ག་རེ་ཡིན་ཟེར་ན། ཆིན་སྲིད་གཞུང་གི་ཨ་ནི་སི་ཁྲོན་ནས་བོད་ལ་ཡོང་ཡ་གི་ཇ་ལ་ཨ་ནི་ད་ཁྲལ་ཆེན་པོ་བསྡུ་གི་ཡོད་ཡ། དེ་ནས་ཨ་ནི་དབྱིན་ཇི་གིས་རྒྱ་གར་ལ་ཨ་ནི་ཇ་འདེབས་གི་བཅུག་དེ་ནས་ཨ་ནི་ཇ་འདེབས་གི་བཅུག་དེ་འདྲ་བྱས་པའི་སྐབས་སུ་ད་ལྟ་ད་རུང་མན་ཇུ་གིས་བོད་པ་ལ་ཇ་འདེབས་ཡ་ཨ་ནི་བཀག་འགོག་བྱེད་ཀྱི་ཡོད་ཡ་གི་གནས་སྟངས་དང་། དེ་ནས་ལུང་འདྲེན་18ནང་ལོགས་ནས། ངས་ཨ་ནི་བདེན་དཔང་བྱེད་ཡ་ནང་བཞིན་ཆིན་སྲིད་གཞུང་གིས་བོད་པ་དང་བོད་དང་བོད་མི་ལ་ངོས་འཛིན་དེ་སི་ཁྲོན་དང་སི་ཁྲོན་གི་སི་ཁྲོན་མི་མང་ལྟར་ཨ་ནི་བོད་པ་དང་བོད་མི་ལ་ངོས་འཛིན་དེ་ཨ་ནི་སི་ཁྲོན་དང་སི་ཁྲོན་མི་མང་དེ་ཨ་ནི་རང་མན་ཇུ་རྒྱལ་ཁབ་ཀྱི་ཆ་ཤས་ཡིན་པ་གི་སྤུན་ཟླ་གི་དེ་འདྲ་གི་ངོས་འཛིན་དང་དེ་འདྲ་ངོས་འཛིན་བྱེད་ཀྱི་མེད་ཡ་དེ་གསལ་བོ་རེད། ཐ་ན་དབྱིན་ཇི་དང་རྒྱ་གར་གྱི་འབྲེལ་བ་ལྟ་བུ་དེ་འདྲ་གི་ཚད་ཅིག་ཡང་མེད་ཡ་དེ་ཨ་ནི་གསལ་བོ་རེད། ད་ཡིག་ཆ་དྲུག་པ་དེ། རྒྱ་ནག་དམར་ཤོག་དང་ཨ་ནི་བལ་ཡུལ་གྱི་ཨ་ནི་ད་དབྱིན་ཇིའི་ཡིག་ཆ་མང་པོ་ཅིག་གི་ནང་ནས་གཅིག་གྱུར་གྱི་ངོས་འཛིན་བྱེད་ཡ་དེ། ཆིན་བཙན་རྒྱལ་གྱི་ཕྱི་ལོ་1863གི་ལོ་ལ་ཨ་ནི་ཇ་གི་ས་བོན་དེ་ཨ་ནི་བལ་ཡུལ་ལ་ཨ་ནི་རྔན་པ་སྤྲད་འདུག་ཟེར། བལ་ཡུལ་ལ་ལེགས་སྐྱེས་སུ་སྤྲད་འདུག་ཟེར། དེ་ནི་ཨ་ནི་བལ་ཡུལ་རྒྱལ་ཁབ་ནས་ཇ་འདེབས་ཡ་ཇ་གི་ཐོན་སྐྱེད་གི་ཨ་ནི་འགོ་ཚུགས་པ་ཡིན་ཟེར། ད་དེ་རེད། ཨ་ནི་རྒྱ་ནག་དམར་ཤོག་གི་གཞུང་འབྲེལ་གྱི་བྱེད་སྟངས་ལྟར་ན་ཨ་ནི་བྱེད་སྟངས་དེ་ག་བ་ཡོད་རེད་ཟེར་ན། ཨ་ནི་རྒྱ་ནག་གི་བལ་ཡུལ་ན་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་ཨ་ནི་དཔལ་འབྱོར་དང་ཚོང་ལས་ལས་དོན་ཁྲུའུ་གི་ཨ་ནི་སྤེལ་རྒྱུ་གི་ད་ལྟ་སྤེལ་རྒྱུ་གི་ཨ་ནི་བལ་ཡུལ་གི་ཇ་གི་ཐོན་ལས་ཟེར་ཡ་དེའི་སྒང་ལ་ལྟ་ཟེར། དེ་2007 གི་ལོ་ཟླ་བ་10 པའི་ཚེས་30 ནང་ལ་དེ་འོག་གཤམ་དུ་ཨ་ནི་འབྲེལ་ཐག་ཅིག་དང་བཀོད་འདུག་དེ་འདིའི་སྒང་ལ་ད་འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཆིན་སྲིད་གཞུང་གིས་བོད་ལ་ངོས་འཛིན་དང་བོད་ཀྱི་འབྲེལ་བ་དང་ མན་ཇུ་གི་འབྲེལ་བ་དང་བ། ཡིན་ན་བལ་ཡུལ་དང་མན་ཇུ་གི་འབྲེལ་བ་དེ་ལྟ་ཡོང་དུས་སྒང་ལ་ད་གསལ་བོ་ཡིན་ཡ་དེ། ཨ་ནི་བོད་དང་མན་ཇུ་གི་འབྲེལ་བ་དེ་ཨ་ནི་མན་ཇུ་དང་བལ་ཡུལ་གི་འབྲེལ་བ་ལྟ་བུ་ཟིག་ལ་མིན་པ་དེ་ཨ་ནི་གསལ་བོ་རེད། ལགས་སོ། ད་ད་རིང་ངོ་སྤྲོད་དེ་ཡིན། བར་རོ་ནི། ཨ་ནི་ད་མང་པོ་ཅིག་ཆགས་སོང་། ཆུ་ཚོད་1་ཆགས་སོང་། དགོངས་འགལ་རྩ་བ་ཉིད་ནས་མེད་པའི་ཕྱིར། ཨ་ནི་ད་ལྟ་གི་ད་བརྗོད་གཞི་འདི་འགྲེལ་བཤད་དེ་ཉན་དུ་མ་སོང་ཡིན་ན་ཡང་འགྲིག་གི་མེད་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་དེ་འདི་གི་ལ་ད་དུས་ཚོད་མང་པོ་ཅིག་ཚོགས་དང་ཚང་མ་དགོངས་འགལ་མེད་པའི་ཕྱིར། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་ཅེས། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་ཅེས། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་ཅེས།